གཉིས་པ་རྣམ་པར་ཤེས་པར་བྱ་བ་ལ། ད་འདི་ཤེས་པར་བྱ་བ་ཟེར་མཁན་དེ་གཅིག་བྱས། རྣམ་པར་ཤེས་པར་བྱ་བ་གཉིས་བྱས། མངོན་པར་ཤེས་པར་བྱ་བ་གསུམ་ཡོང་གི་མེད་ན། གསུམ་ནང་ནས་དཔེར་ན་ཤེས་པར་བྱ་བ་ཟེར་དེ་འགྲེལ་བཤད་བརྒྱབ། ད་གཉིས་པ་རྣམ་པར་ཤེས་པར་བྱ་བ་ལ་དྲི་བ་དང་ལན་གཉིས་ཡོད་པའི་ནང་ནས་དང་པོ་དྲི་བ། དྲི་བ་ཞེས་པ་རེད། དེ་ནས་ཇི་ལྟར་ན་རྣམ་པར་ཤེས་པར་བྱ་བ་ཡིན་ཏེ། རྣམ་པར་ཤེས་པར་བྱ་བའི་མཚན་ཉིད་གང་ཡིན་ཟེར་བ། མདོར་ན་རྣམ་ཤེས་ཚོགས་དྲུག་གི་ཡུལ་དེ་ལ། རྣམ་ཤེས་ཚོགས་བརྒྱད་ཀྱི་ཡུལ་དེ་ལ་རྣམ་པར་ཤེས་པར་བྱ་བ་ཟེར་གྱི་ཡོད་རེད། དེ་ནས་མངོན་ཤེས་ཀྱི་ཡུལ་དེ་ལ། མངོན་ཤེས་དྲུག་གི་ཡུལ་ལ་མངོན་པར་ཤེས་པར་བྱ་བ་ཟེར་གྱི་ཡོད་རེད། ད་ལབ་ཡ་དེ་དེ་རེད། ད་ལྟ་འདི་ན་ནི་ཇི་ལྟར་ན་རྣམ་པར་ཤེས་པར་བྱ་བ་ཡིན་ཟེར་དུས། རྣམ་པར་ཤེས་པར་བྱ་བའི་མཚན་ཉིད་གང་ཡིན་ཟེར་བ། རྣམ་པར་ཤེས་པར་བྱ་བ་རྣམས་ལ་དུ་ཞིག་ཟེར་དུས། རྣམ་པར་ཤེས་པར་བྱ་བ་ལ་མཚན་གཞི་ག་ཚོད་ཡོད་སྐད་ཆ་དེ་ཡོད། ཅིའི་ཕྱིར་རྣམ་པར་ཤེས་པར་བྱ་བ་བཏགས་ཟེར་ན། ག་རེ་བྱས་ནས་རྣམ་པར་ཤེས་པར་བྱ་བ་ཟེར་མཁན་དེ་སངས་རྒྱས་ཀྱིས་གསུངས་པ་ཡིན། དེ་ནི་དྲི་བ་གསུམ་བཏང་རེད། མཚན་ཉིད་ཐོག་ལ་དྲི་བ། མཚན་གཞི་ཐོག་ལ་དྲི་བ། དགོས་པ་ཐོག་ལ་དྲི་བ་རེད། ད་གཉིས་པ་ལན་བཤད་དུས་སྐབས་མཚན་ཉིད་བཤད་པ། མཚན་གཞི་བཤད་པ། དགོས་པ་བཤད་པ་དང་གསུམ་ཡོད་པའི་ནང་ནས་དང་པོ་མཚན་ཉིད་རེད། མཚན་ཉིད་དེ་རྣམ་པར་མི་རྟོག་པ་སྟེ། སྒོ་ལྔའི་རྣམ་ཤེས་ཀྱི་ཡུལ་ཡིན་པས་ན། རྣམ་པར་ཤེས་པར་བྱ་བ་ཟེར་གྱི་རེད་ཟེར། སྒོ་ལྔའི་ཤེས་པ་ཟེར་དུས། མིག་གི་རྣ་བའི་རྣམ་ཤེས། མིག་གི་རྣམ་ཤེས། རྣ་བའི་རྣམ་ཤེས། སྣའི་རྣམ་ཤེས། ལྕེའི་རྣམ་ཤེས། ལུས་ཀྱི་རྣམ་ཤེས། དེ་འདིར་སྒོ་ལྔའི་ཤེས་པ་ཟེར་གྱི་རེད་བ། དབང་པོའི་སྒོ་ལྔ་ནས་བྱུང་བའི་ཤེས་པ་རེད། བྱས་ཙང་རྣམ་པར་མི་རྟོག་པ་དང་སྟེ། སྒོ་ལྔའི་རྣམ་ཤེས་ཀྱི་ཡུལ་ཡིན་པས་ན་རྣམ་པར་ཤེས་པར་བྱ་བ་ཟེར་གྱི་རེད། ཡང་ན་རྣམ་པར་རྟོག་པ་སྟེ། རྣམ་རྟོག་ཡིན་མཁན་གྱི་ཡིད་ཀྱི་རྣམ་ཤེས་ཀྱི་ཡུལ་ཡིན་པས་ན་རྣམ་པར་ཤེས་པ་ཟེར་གྱི་རེད་ཟེར་བ་རེད། རྒྱུ་དང་སྟེ། ཡང་ན་ཀུན་གཞི་རྣམ་ཤེས་ཀྱི་ཡུལ་ཡིན་པས་ན་རྣམ་པར་ཤེས་པ་ཟེར་གྱི་རེད་ཟེར་བ། དེ་ཚང་མར་འཇུག་པ་དང་སྟེ། ཉོན་མོངས་པའི་ཡིད་ཀྱི་ཡུལ་ཡིན་པས་ན་རྣམ་པར་ཤེས་པར་བྱ་བ་དང་། རྒྱུ་མཚན་དང་སྟེ། དེ་ནས་རྒྱུ་མཚན་དང་སྟེ། རྣམ་ཤེས་སྐྱེ་བའི་རྒྱུ་དབང་པོའི་ཡུལ་ཡིན་པས་ན་རྣམ་པར་ཤེས་པར་བྱ་བ། རྒྱུ་མཚན་ལས་བྱུང་བ་སྟེ། མིག་ཤེས། མིག་གི་རྣམ་ཤེས། རྣ་བའི་རྣམ་ཤེས་ལ་སོགས་རྣམ་ཤེས་ཚོགས་དྲུག་གི་ཡུལ་ཡིན་པས་ན། དེ་ནི་རྣམ་པར་ཤེས་པར་བྱ་བ་ཟེར་བ། ཨ་ནི་མི་མཐུན་པ་སྟེ། ཆགས་སོགས་ཉོན་མོངས། ཆགས་སོགས་ཉོན་མོངས་ཀྱི་ཡུལ་ཡིན་པས་ན་རྣམ་པར་ཤེས་པར་བྱ་བ། གཉེན་པོ་སྟེ། ཆགས་པ་དང་བྲལ་བ་ལ་སོགས་ཉོན་མོངས་མེད་མཁན་གྱི། ཉོན་མོངས་མེད་མཁན་གྱི་ཡུལ་ཡིན་པས་ན་རྣམ་པར་ཤེས་པར་བྱ་བ་ཟེར་གྱི་རེད་ཟེར་བ་རེད། མདོར་ན། ད་རྒྱུ་མཚན་ལས་བྱུང་བ་ལབ་དུས། རྒྱུ་མཚན་ལས་བྱུང་བ་ལབ་དུས། མིག་གི་རྣམ་ཤེས་ལ་སོགས་རྣམ་ཤེས་ཚོགས་དྲུག་གི་ཡུལ་ཡིན་པས་ན་རྣམ་པར་ཤེས་པར་བྱ་བ་ཟེར་གྱི་རེད། དེ་ནས་མི་མཐུན་པ་སྟེ། ཆགས་སོགས་འདོད་ཆགས་ལ་སོགས་ཉོན་མོངས་པའི་ཡུལ་ཡིན་པས་ན་རྣམ་པར་ཤེས་པ་ཟེར་བ། གཉེན་པོ་དང་སྟེ། ཆགས་པ་དང་བྲལ་བ་སོགས་ཉོན་མོངས་མེད་པ་ཅན་གྱི་ཡུལ་ཡིན་པས་ན་རྣམ་པར་ཤེས་པ་ཟེར་གྱི་རེད་ཟེར་བ། དེ་ནས་ཐ་མ་དེ་རབ་ཏུ་དབྱེ་བས་ཀྱང་རྣམ་པར་ཤེས་པར་ལྟ་བུ་སྟེ་ཟེར་བ། ད་འདིའི་སྐབས་སུ་ཕྲ་བ་དང་རབ་ཏུ་དབྱེ་བ་དེ་ཁ་ཁ་གཏོར་དགོས་རེད། བྱས་ཙང་། ཕྲ་བ་སྟེ། ཡུལ་རྟོགས་དཀའ་བ་ཤེས་པ་ལ་ཕྲ་བ་ཟེར་གྱི་རེད། ཡུལ་ཧ་གོ་ཁག་པོ་དེ་ཚོ་ཧ་གོ་བ་ལ་ཕྲ་བ་ཟེར་གྱི་རེད་བ། རབ་ཏུ་དབྱེ་བ་ཟེར་ན་དེའི་ཁྱད་ཆོས་རྒྱས་པར་བཤད་ན། ཨ་ནི་བདུན་ཡོད་པའི་ནང་ན་དང་པོ་དེ་བཤད་པ་ཡིན་ན། དང་པོ་བཤད་པ་ཡིན་ན། དེ་ནས། ཀུན་གཞི་རྣམ་ཤེས་ཀྱི་ཡུལ་ཐམས་ཅད་འཛིན་ཟེར་བ་དེ། འཛིན་སྟངས་མི་གསལ་བའི་སྒོ་ནས་འཛིན་པ་རེད། དེའི་སྐོར་དེ་རྟོགས་དཀའ་ལས་ཁག་པོ་ཡོད། རྟོགས་དཀའ་ལས་ཁག་པོ་རེད། ཡིན་ན་ཡང་དེའི་སྐོར་རྟོགས་པ་ལ་ཨ་ནི་ཕྲ་བའི་བློ་ཟེར་གྱི་རེད་ཟེར། ཕྲ་བའི་བློ། དེ་འདྲའི་ཕྲ་བའི་བློ་གི་ཡུལ་ཡིན་པས་ན་རྣམ་པར་ཤེས་པ་ཟེར་གྱི་རེད་ཟེར་བ། ད་འདི་ལ་བདུན་ཙམ་ཡོང་གི། གཅིག་བྱུང་ན་འགྲིག་གི་རེད་ང་ཚོ་ལ། རབ་ཏུ་དབྱེ་བས་ཀྱང་རྣམ་པར་ཤེས་པར་ལྟ་སྟེ། རྣམ་པར་ཤེས་པར་བྱ་བར་ལྟའོ་ཟེར་ཚང་མར་སྦྱར་རེད། རྣམ་པར་མི་རྟོག་པས་རྣམ་པར་ཤེས་པར་བྱ་བར་ལྟའོ། རྣམ་པར་རྟོག་པས་རྣམ་པར་ཤེས་པར་བྱ་བར་ལྟའོ་ཟེར་ཚང་མར་སྦྱར་རེད། བྱས་ཙང་འདིའི་སྐབས་སུ་རབ་ཏུ་ཕྲ་བས་ཀྱང་རྣམ་པར་ཤེས་པར་ལྟའོ་ཟེར་ན། ཕྲ་བ་དང་རབ་ཏུ་དབྱེ་བ་གཉིས་དེ་ཁ་ཁ་བཏོན་ནས། ད་དང་པོ་ཕྲ་བ་ཟེར་ན་ག་འདྲ་ཅིག་རེད་ཟེར་ན། ཡུལ་ཧ་གོ་ཁག་པོ་དེ་ཚོ་ཧ་གོ་བ་ལ་ཟེར་གི་རེད། རབ་ཏུ་དབྱེ་བ་ཟེར་ན་དེའི་ཁྱད་ཆོས་རྒྱས་པར་བཤད་ན་ནང་གསེས་བདུན་ཡོད་རེད། བདུན་ནང་ནས་གཅིག་བཤད་པ་ཡིན་ན་འདི་ལ་ཟེར་གི་རེད་ཟེར་བ་རེད། ཀུན་གཞི་རྣམ་ཤེས་ཀྱི་ཡུལ་ཐམས་ཅད་འཛིན་ཟེར་བ་དེ། མི་གསལ་བའི་འཛིན་སྟངས། འཛིན་ཚུལ་མི་གསལ་བའི་སྒོ་ནས་འཛིན་གྱི་ཡོད་རེད། འདིའི་སྐོར་དེ་ཧ་གོ་ཁག་པོ་ཞེ་པོ་ཡོད་རེད་དེ། ཡིན་ན་ཡང་ཧ་གོ་བ་ཡིན་དུས་ཕྲ་བའི་བློ་ཟེར་གྱི་རེད། དེ་འདྲའི་ཕྲ་བའི་བློ་གི་ཡུལ་ཡིན་པས་ན་རྣམ་པར་ཤེས་པར་བྱ་བ་ཟེར་གྱི་རེད་ཟེར་གྱི་རེད། ད་མདོར་ན་འདིའི་བར་དུ་ག་རེ་བཤད་པ་རེད་ཟེར་ན། རྣམ་པར་ཤེས་པར་བྱ་བའི་མཚན་ཉིད་བཤད་པ་རེད། མདོར་ན་རྣམ་པར་ཤེས་པར་བྱ་བ་ག་འདྲ་ཞིག་ལ་ཟེར་གྱི་རེད་ཟེར་ན། རྣམ་ཤེས་ཚོགས་བརྒྱད་ཀྱི་ཡུལ་ཡིན་པ་ལ་རྣམ་པར་ཤེས་པར་བྱ་བ་ཟེར་གྱི་རེད། ད་འདི་བར་དུ་བཤད་པ་རེད་བ། རྣམ་ཤེས་ཚོགས་བརྒྱད་ཟེར་དུས་མིག་གི་རྣམ་ཤེས་ནས་ཡིད་རྣམ་ཤེས་བར་བྱས་ཏེ་ཉོན་ཡིད་བྱས། ཀུན་གཞི་དང་རྣམ་ཤེས་ཚོགས་བརྒྱད་རེད། རྣམ་ཤེས་ཚོགས་བརྒྱད་ཀྱི་ཡུལ་ཡིན་པས་ན་ཨ་ནི་རྣམ་པར་ཤེས་པར་བྱ་བ་ཟེར་གྱི་རེད་ཟེར་གྱི་རེད། དེ་མཚན་ཉིད་བཤད་པ་རེད། ད་མཚན་གཞི། ཐམས་ཅད་ཀྱང་རྣམ་པར་ཤེས་པར་བྱ་བ་དག་པོ་སྟེ་ཟེར་བ་རེད། ཕུང་པོ་ཁམས་སྐྱེ་མཆེད་ཐམས་ཅད་ཀྱང་རྣམ་པར་ཤེས་པར་བྱ་བའི་མཚན་གཞི་ཡིན་ཟེར་བ་རེད། གཉིས་པ་མཚན་གཞི་བཤད་པ་རེད། ཐམས་ཅད་ཀྱང་རྣམ་པར་ཤེས་པར་བྱ་བ་དག་པོ་སྟེ། ཕུང་པོ་ཁམས་སྐྱེ་མཆེད་ཐམས་ཅད་ཀྱང་རྣམ་པར་ཤེས་པར་བྱ་བའི་མཚན་གཞི་ཡིན་ཟེར་བ་རེད། དེ་ནས་དགོས་པ། བདག་ལ་མཐོང་བ་པོ་དང་མཐོང་བ་པོ་ལ་མངོན་པར་ཞེན་པ་སྤང་བའི་ཕྱིར་རོ་སྟེ་ཟེར་བ་རེད། དེ་ནས་དགོས་པ་རེད། བདག་མེད་བཞིན་དུ་བདག་ཟེར་མཁན་ནི་མཐོང་མཁན་ནི། ཉན་མཁན་ནི། སྣོམ་མཁན་ནི། མྱོང་མཁན་ནི། རེག་པ་པོ་ཡིན། ཤེས་པ་པོ་ཡིན་སྙམ་པའི་ཞེན་ཆགས་སྤང་བའི་ཆེད་དུ་ཨ་ནི་རྣམ་པར་ཤེས་པ་ཟེར་མཁན་ཅིག་སངས་རྒྱས་ཀྱིས་ཨ་ནི་གསུངས་པ་ཡིན་ནོ་ཟེར་བ་རེད། བདག་ལ་མཐོང་བ་པོ་ལ། མཐོང་བ་པོ་ལ་སོགས་པར་མངོན་པར་ཞེན་པ་སྤང་བའི་ཕྱིར་རོ་སྟེ། ད་དགོས་པ་རེད་བ། རྣམ་པར་ཤེས་པར་བྱ་བ་ག་རེ་བྱས་ནས་གསུངས་པ་རེད་དྲིས་དུས་དགོས་པ་རེད། བདག་ལ་མཐོང་བ་པོ་ལ་སོགས་པ་མངོན་པར་ཞེན་པར་བྱ་བ་སྤང་བའི་ཕྱིར་རོ་སྟེ། བདག་ཟེར་མཁན་ཅིག་རྩ་བ་ནས་མེད་བཞིན་དུ། ཡང་ཁ་ཤས་ཀྱིས་བདག་ཟེར་མཁན་དེ་མཐོང་བ་པོ་ཡིན་སྙམ་ཞེན། ཉན་པ་པོ་ཡིན་སྙམ་དུ་ཞེན། དེ་ནས་དྲི་མ་སྣོམ་པ་པོ་ཡིན་སྙམ་དུ་ཞེན། རོ་མྱོང་བ་པོ་ཡིན་སྙམ་དུ་ཞེན། རེག་བྱ་རེག་པ་པོ་ཡིན་སྙམ་དུ་ཞེན། ཨ་ནི་ཤེས་བྱ་ཤེས་པ་པོ་ཡིན་སྙམ་དུ་ཞེན་པའི་ཞེན་ཆགས་སྤང་བའི་ཆེད་དུ་ཨ་ནི་རྣམ་པར་ཤེས་པར་བྱ་བ་བསྟན་པ་ཡིན་ནོ་ཟེར་བ། ད་འདི། ད་གཉིས་པ་དེ་རེད་བ། དེའི་རྗེས་ལ་གཉིས་པ་དེ་དེ་རེད། གཉིས་པ་དེ་དེ་ནས་མངོན་པར་ཤེས་པར་བྱ་བ། ད་མངོན་པར་ཤེས་པར་བྱ་བ་ལ་དྲི་བ་དང་ལན་གཉིས་ཡོད་པའི་དང་པོ་དྲི་བ་རེད། ཇི་ལྟར་ན་མངོན་པར་ཤེས་པར་བྱ་བ་ཡིན་ཏེ། དེ་ནས་མངོན་པར་ཤེས་པར་བྱ་བའི་མཚན་ཉིད་ག་རེ་ཞེས་དྲིས་པ་རེད། མངོན་པར་ཤེས་པར་བྱ་བ་དུ་ཞིག་ཟེར་ན། མངོན་པར་ཤེས་པར་བྱ་བ་ལ་མཚན་གཞི་ག་ཚོད་ཡོད་རེད་ཞེས་དྲིས། ཅིའི་ཕྱིར་མངོན་པར་ཤེས་པར་བྱ་བ་བརྟག་ཅེ་ན་སྟེ། ག་རེ་བྱས་ནས་མངོན་པར་ཤེས་པར་བྱ་བ་ཟེར་མཁན་དེ་སངས་རྒྱས་ཀྱིས་གསུངས་པ་རེད་དྲིས་པ་རེད། དྲི་བ་གསུམ། ད་ལན་ལ། ལན་ལ་དེ་ནང་བཞིན་ཡོད་རེད། ག་སོ་རེད། གཉིས་པ་ལན་བཤད་ཡོང་དུས་གང་ལ། དེ་ནས་ལན་ལ་གསུམ་ཡོད་རེད་བ། མཚན་ཉིད། མཚན་གཞི། དགོས་པ་གསུམ་ཡོད་རེད། དང་པོ་མཚན་ཉིད་རེད། ཨ་ནི། ཀུན་ཏུ་འགྲོ་བ་སྟེ། དེ་ནས་རྫུ་འཕྲུལ་གྱི་མངོན་ཤེས་ཀྱི་ཡུལ་ཡིན་པས་ན་མངོན་པར་ཤེས་པ་ཟེར་གྱི་རེད་ཟེར། ད་རྫུ་འཕྲུལ་དྲུག་ཅེས། ག་རེ་ཟེར་ན། མངོན་པར་ཤེས་པར་བྱ་བ་ཟེར་ན་མངོན་ཤེས་དྲུག་གི་ཡུལ་ཡིན་པ་ཡིན་དུས་མངོན་པར་ཤེས་པར་བྱ་བ་ཟེར་གྱི་རེད་བ། བྱས་ཙང་དང་པོ་དེ་ཀུན་ཏུ་འགྲོ་བ་སྟེ། རྫུ་འཕྲུལ་གྱི་མངོན་ཤེས་ཀྱི་ཡུལ་ཡིན་པས་ན་མངོན་པར་ཤེས་པར་བྱ་བ། རྗེས་སུ་ཐོབ་པ་སྟེ། ལྷ་ཡི་རྣ་བའི་མངོན་ཤེས་ཀྱི་ཡུལ་ཡིན་པས་ན་མངོན་པར་ཤེས་པར་བྱ་བ། དེ་ནས། སྤྱོད་པ་ལ་འཇུག་པ་སྟེ། གཞན་སེམས་ཤེས་པའི་མངོན་ཤེས་ཀྱི་ཡུལ་ཡིན་པས་ན་མངོན་པར་ཤེས་པར་བྱ་བ། འོང་བ་སྟེ། སྔོན་གནས་རྗེས་སུ་དྲན་པའི་མངོན་ཤེས་ཀྱི་ཡུལ་ཡིན་པས་ན་མངོན་པར་ཤེས་པར་བྱ་བ། འོང་བ་སྟེ། འགྲོ་བ་སྟེ། འཆི་འཕོ་བ་དང་སྐྱེ་བ་ཤེས་པའི་མངོན་ཤེས་ཀྱི་ཡུལ་ཡིན་པས་ན་མངོན་པར་ཤེས་པར་བྱ་བ། ཨ་ནི་ངེས་པར་འབྱུང་བའི་ཕྱིར་རོ་སྟེ། དེ་ནས་ཟག་ཟད་ཀྱི་མངོན་ཤེས་ཀྱི་ཡུལ་ཡིན་པས་ན་ཨ་ནི་མངོན་པར་ཤེས་པར་བྱ་བ་ཟེར་གྱི་རེད་ཟེར་བ། ད་བསྡོམས་ན་ མངོན་པར་ཤེས་པར་བྱ་བ་ཟེར་ན་ག་འདྲ་ཅིག་ལ་ཟེར་ཟེར་ན། མངོན་ཤེས་དྲུག་གི་ཡུལ་ལ་མངོན་པར་ཤེས་པར་བྱ་བ་ཟེར་གྱི་རེད། དེ་ནང་ནས་ཀུན་ཏུ་འགྲོ་བ་ཟེར་ན་རྫུ་འཕྲུལ་གྱི་མངོན་ཤེས་ལ་སྦྱར་དགོས་རེད། རྗེས་སུ་ཐོབ་པ་ཟེར་ན་རྣ་བའི་མངོན་ཤེས། ལྷ་ཡི་རྣ་བའི་མངོན་ཤེས་ལ་སྦྱར་དགོས་རེད། སྤྱོད་པ་ལ་འཇུག་པ་ཟེར་ན་གཞན་སེམས་ཤེས་པའི་མངོན་ཤེས་ལ་སྦྱར་དགོས་རེད། འོང་བ་ཟེར་ན་སྔོན་གནས་རྗེས་དྲན་གྱི་མངོན་ཤེས་ལ་སྦྱར་དགོས་རེད། འགྲོ་བ་ཟེར་དུས་འཆི་འཕོ་བ་དང་སྐྱེ་བ་ཤེས་པའི་མངོན་ཤེས་ལ་སྦྱར་དགོས་རེད། ཨ་ནི་ངེས་པར་འབྱུང་བའི་ཕྱིར་རོ་ཟེར་ན་ཟག་པ་ཟད་པའི་མངོན་ཤེས་ལ་སྦྱར་དགོས་རེད། འདི་མངོན་ཤེས་དྲུག་གི་ཡུལ་ཡིན་ཙང་མངོན་པར་ཤེས་པར་བྱ་བ་ཟེར་གྱི་རེད་ཟེར་བ་རེད། དེ་ནས་གཉིས་པ། མཚན་གཞི་རེད། ཐམས་ཅད་ཀྱི་མངོན་པར་ཤེས་པ་དག་པོ་སྟེ། ཐམས་ཅད་ཀྱི་མངོན་པར་ཤེས་པ་སྟེ། དེ་ནི་ཕུང་པོ་ཁམས་སྐྱེ་མཆེད་ཐམས་ཅད། དེ་ནི་མངོན་པར་ཤེས་པར་བྱ་བའི་མཚན་གཞི་ཡིན་ཟེར་གྱི་རེད། ག་རེ་ཟེར་ན། ཆོས་ཐམས་ཅད་མངོན་ཤེས་དྲུག་གི་ཡུལ་རེད་འདུག་རེད། བྱས་ཙང་ཐམས་ཅད་ཀྱི་མངོན་པར་ཤེས་པར་དག་པོ་སྟེ། དེ་ནི་ཕུང་པོ་ཁམས་སྐྱེ་མཆེད་ཚང་མ་མངོན་པར་ཤེས་པར་བྱ་བའི་མཚན་གཞི་རེད་ཟེར་གྱི་རེད། ད་དེ་ནི་དགོས་པ། བདག་ལ་མཐུ་དང་བཅས་པར་མངོན་པར་ཞེན་པར་བྱེད་པ་སྤང་བའི་ཕྱིར་རོ་སྟེ། བདག་ལ་མངོན་ཤེས་དྲུག་ཡོད་སྙམ་དུ་ཞེན་པའི་ཞེན་ཆགས་སྤང་བའི་ཆེད་དུ། ཨ་ནི་མངོན་པར་ཤེས་པར་བྱ་བ་གསུངས་པ་རེད་ཟེར་བ་རེད། བདག་ལ་མཐུ་དང་བཅས་པར་མངོན་པར་ཞེན་པ་སྤང་བའི་ཕྱིར་རོ་སྟེ། བདག་ལ་མངོན་ཤེས་དྲུག་ཡོད་སྙམ་དུ་ཞེན་པའི་ཞེན་ཆགས་སྤང་བའི་ཆེད་དུ། ཨ་ནི་མངོན་པར་ཤེས་པར་བྱ་བ། དེ་ནི་མངོན་པར་ཤེས་པར་བྱ་བ་གསུངས་པ་ཡིན་ནོ་ཟེར་བ་རེད། འོ་ད་འདི་བར་དུ་ཨ་ནི་མངོན་ཤེས་དེ་རུ་ཤེས་བྱ་ལ་སོགས་པའི་རབ་དབྱེ་དེ་བཤད་པ་རེད། ད་ཤེས་བྱ་བཤད་པ་རེད་བ། ད་དེ་ནི་དེ་རེད་ག་སོ་རེད། དེ་གཟུགས་ཅན་གྱི་རབ་དབྱེ་བཤད་པ་རེད་བ། ད་ནི་དཔེར་ན་འདི་ལ་འདི་རབ་དབྱེ་བཤད་པའི་སྐབས་ལ་དཔེར་ན་ང་ཚོ་དུས་དང་ཅི་ཕྱིར་ཉེར་ལེན་དང་མཚན་ཉིད་དེ་ཡི་རྣམ་བཤད་དང་གོ་རིམ་དོན་དང་དཔེ་དབྱེ་དང་ཟེར་ན་དབྱེ་བ་དེ་རེད། དགུ་པ་རབ་ཏུ་དབྱེ་བ། རབ་ཏུ་དབྱེ་བ་ལ་རྒྱས་པའི་རབ་དབྱེ་60། བསྡུས་པའི་རབ་དབྱེ་13ཡོད་པ་ལས་དང་པོ་ཨ་ནི་རྒྱས་པའི་རབ་དབྱེ་60བཤད་པ་ལ་སྡོམ་གྱི་མདོར་བསྟན་པ། ངོ་བོ་རྒྱས་པར་བཤད་པ། ཚུལ་མཐུན་སྦྱར་བ་དང་ཚུལ་མཐུན་སྦྱར་བ་དང་གསུམ་ཡོད་པ་ལས་དེ་དང་པོ་སྡོམ་གྱི་མདོར་བསྟན་པ་ཟེར་ཏེ་ཕྱིན་ཚར་བ་རེད། ད་གཉིས་པ་ངོ་བོ་རྒྱས་པར་བཤད་པ་ལ་རྫས་ཡོད་ལ་སོགས་བཞི། ཤེས་བྱ་ལ་སོགས་གསུམ། གཟུགས་ཅན་ལ་སོགས་དྲུག། ཟག་བཅས་ལ་སོགས་12། འབྱུང་བ་ལ་སོགས་བརྒྱད། འདས་པ་ལ་སོགས་16། རྐྱེན་ལ་སོགས་11དང་བདུན་ཡོད་པའི་ནང་ནས་ཨ་ནི་ད་རྫས་ཡོད་ལ་སོགས་བཞི་བཤད་ཚར་བ་རེད། ཤེས་བྱ་ལ་སོགས་གསུམ་བཤད་ཚར་བ་རེད། ད་གསུམ་པ་གཟུགས་ཅན་དྲུག་རེད། གཟུགས་ཅན་ལ་སོགས་དྲུག་ལ་ཨ་ནི་གཟུགས་ཅན་དང་གཟུགས་མེད་གཉིས། བསྟན་ཡོད་དང་བསྟན་མེད་གཉིས། ཐོགས་བཅས་དང་ཐོགས་མེད་གཉིས་ཟེར་ན་དྲུག་བཤད་པ་རེད། གཟུགས་ཅན་ལ་སོགས་དྲུག་ལ་ཟེར་ཏེ། གཟུགས་ཅན་ལ་སོགས་ས་བཅད་གསུམ་པ་གཟུགས་ཅན་ལ་སོགས་དྲུག་བཤད་པ་ལ་ནང་གསེས་ས་བཅད་དྲུག་ཡོད་རེད། གཟུགས་ཅན་དང་གཟུགས་མེད་ཟེར་བ་གཉིས། བསྟན་ཡོད་དང་བསྟན་མེད་ཟེར་བ་གཉིས། ཐོགས་བཅས་དང་ཐོགས་མེད་ཟེར་བ་གཉིས་བཅས་དྲུག་ཡོད་ཟེར་བ། དེ་ནི་དང་པོ་ཨ་ནི་གཟུགས་ཅན་བཤད་པ་རེད། གཟུགས་ཅན། གཟུགས་ཅན་ལ་དྲི་བ་དང་ལན་གཉིས་ཡོད་པའི་ནང་ནས་དང་པོ་དྲི་བ་རེད། ཇི་ལྟར་ན་གཟུགས་ཅན་ཡིན་ཟེར་ན་གཟུགས་ཅན་གྱི་མཚན་ཉིད་གང་རེད་དྲི་བ་རེད། དེ་ནས་གཉིས་པ། ས་བཅད་གཉིས་པ། གཟུགས་ཅན་རྣམས་ལ་དུ་ཞིག་ཟེར་ན་གཟུགས་ཅན་གྱི་མཚན་གཞི་ལ་ག་ཚོད་ཡོད་དྲི་བ་རེད། མཚན་གཞི་ལ་ག་ཚོད་དྲི་བ་རེད། ཨ་ནི་དེའི་རྗེས་ལ། དགོས་པ་རེད། ཅིའི་ཕྱིར་གཟུགས་ཅན་དུ་བཏགས་ཟེར་ན་ག་རེ་བྱས་ནས་གཟུགས་ཅན་གསུངས་པ་རེད་དྲི་བ་རེད། ས་བཅད་གསུམ་རེད་བ། ཨ་ནི་གཉིས་པ་ལན་ལ་དེ་ནས་མཚན་ཉིད་མཚན་གཞི་དགོས་པ་གསུམ་ཡོད་པ་ལས་དང་པོ་མཚན་ཉིད་རེད། གཟུགས་དེའི་བདག་ཉིད་ཡིན་པ་ཟེར་ན་ཁོ་རང་གཟུགས་ཡིན་པ་ཟེར་བ་རེད། གཟུགས་དེའི་བདག་ཉིད་ཡིན་པ་དེ་ཁོ་རང་གཟུགས་ཡིན་པ། འབྱུང་བ་རྟེན་དུ་གྱུར་པ་སྟེ། འབྱུང་བ་བཞི་དང་འབྱུང་འགྱུར། འབྱུང་བ་དང་འབྱུང་འགྱུར་གྱི་གཟུགས་བཤད་པ་རེད། ད་གཟུགས་དེའི་བདག་ཉིད་ཟེར་ན་ཁོ་རང་གཟུགས་ཡིན་པ། འབྱུང་བ་རྟེན་དུ་གྱུར་པ་སྟེ། ཨ་ནི་འབྱུང་བ་དང་འབྱུང་འགྱུར་གྱི་གཟུགས་གཉིས་བྱས། དགའ་བའི་ཀུན་འབྱུང་བ་སྟེ། དེ་ནི་གཟུགས་ཡིད་དུ་འོང་བ། གསུམ་བྱས། ཕྱོགས་དང་བཅས་པ་སྟེ། སྟེང་འོག་ལ་སོགས་པའི་ཕྱོགས་ཡོད་མཁན་གྱི་གཟུགས་བཤད་པ་རེད། གཟུགས་དང་། ཀུན་ལ་ཁྱབ་པ་སྟེ། ཁོ་རང་སྡོད་ས་ལ་གཞན་ཡོང་མ་བཅུག་པར་རང་གི་སྡོད་ས་ཨ་ནི་བཟུང་ཐུབ་མཁན་གྱི་གཟུགས་དེ་ལ་ཀུན་ལ་ཁྱབ་པ་ཟེར་བ་རེད། ཡུལ་ལ་ཁྱབ་པ། ཡུལ་ལ་ཁྱབ་པ་སྟེ། ཁོ་རང་གི་སྡོད་ས་ལ་གཞན་ཡོང་མ་བཅུག་པར་ ཁོ་རང་གི་སྡོད་ས་བཟུང་ཐུབ་མཁན་གྱི་གཟུགས་ལ་ཡུལ་ལ་ཁྱབ་པ་ཟེར་བ་རེད། ད་འདི་ག་གཟུགས་འདི་ཚང་མ་གཟུགས་ཅན་རེད། གཟུགས་དེའི་བདག་ཉིད་ཡིན་པ་ཟེར་ན་ཁོ་རང་གཟུགས་ཡིན་པ། འབྱུང་བ་རྟེན་དུ་གྱུར་པ་ཟེར་ན་འབྱུང་བ་བཞི་དང་འབྱུང་འགྱུར་གྱི་གཟུགས། དགའ་བའི་ཀུན་ཏུ་བྱུང་བ་ཟེར་ན་གཟུགས་ཡིད་དུ་འོང་བ། ཕྱོགས་དང་བཅས་པ་དང་སྟེ། སྟེང་འོག་ཤར་ལྷོ་ལ་སོགས་པའི་ཕྱོགས་ཡོད་མཁན་གྱི་གཟུགས་རེད། ཡུལ་ལ་ཁྱབ་པ་དང་སྟེ། ཁོ་རང་གི་སྡོད་ས་ལ་གཞན་ཡོང་མ་བཅུག་པར་ཁོ་རང་གི་སྡོད་ས་བཟུང་ཐུབ་མཁན་གྱི་གཟུགས་རེད། ཡུལ་ལ་ཁྱབ་པ། ཡུལ་ངེས་པར་བསྟན་དུ་རུང་བ་སྟེ། འདི་ན་ཡོད་ཅེས་ཚིག་གི་སྒོ་ནས་བསྟན་དུ་རུང་བའི་གཟུགས་ལ་ཟེར་བ་རེད། ཡུལ་ངེས་པར་བསྟན་དུ་རུང་བ་སྟེ། འདི་ན་ཡོད་ཅེས་ཚིག་གི་སྒོ་ནས་བསྟན་དུ་རུང་བའི་གཟུགས་རེད། ཡུལ་སྤྱོད་ཡུལ་དུ་གྱུར་པ་སྟེ། དེ་ནས་ཡུལ་སྤྱོད་ཡུལ་དུ་གྱུར་པ་སྟེ། ཕྱོགས་ཁ་ཤས་ན་མཐོང་རྒྱུ་ཡོད་པ་བཞིན་དུ་འདི་ཡང་མངོན་སུམ་དུ་མཐོང་རྒྱུ་ཡོད་པའི་གཟུགས་དེ་ལ་ཨ་ནི་སྤྱོད་ཡུལ་དུ་གྱུར་པའི་གཟུགས་ཟེར་རེད། ད་སྤྱོད་ཡུལ་དུ་གྱུར་པའི་གཟུགས་ཟེར་ན། ཕྱོགས་ཁ་ཤས་ན་མཐོང་རྒྱུ་ཡོད་པ་བཞིན་དུ་འདིར་ཡང་མངོན་སུམ་དུ་མཐོང་རྒྱུ་ཡོད་པའི་གཟུགས་དེ་ལ་ཨ་ནི་དེར་ཡུལ་སྤྱོད་ཡུལ་དུ་གྱུར་པ་ཟེར་བ་རེད། གཉིས་སྤྱོད་ཡུལ་དུ་གྱུར་པ་སྟེ། གཉིས་སྤྱོད་ཡུལ་དུ་གྱུར་པ་སྟེ། གང་ཟག་གཉིས་སམ་མང་པོས་མཐོང་དུ་རུང་བའི་གཟུགས་ལ་ཟེར་རེད། གཉིས་སྤྱོད་ཡུལ་དུ་མཚུངས་པ་སྟེ། གང་ཟག་གཉིས་སམ་མང་པོས་མཐོང་དུ་རུང་བའི་གཟུགས་བྱས། འབྲེལ་བ་སྟེ། དེ་ནས་དབང་ཤེས་དེ། དབང་ཤེས་དེ་བདག་རྐྱེན་དབང་པོ་གཟུགས་ཅན་པ་དང་བརྒྱུད་ནས་འབྲེལ་བ་ཡིན་ཙང་། ཨ་ནི་བརྒྱུད་ནས་དབང་ཤེས་དེ་གཟུགས་ཅན་ཡིན་པ་ཤེས་པ་རེད། ད་ནི་འབྲེལ་པ་སྟེ། དཔེར་ན་འབྲས་བུ་དབང་ཤེས་དེ་རྒྱུ་བདག་རྐྱེན་དབང་པོ་གཟུགས་ཅན་པ་དང་བརྒྱུད་ནས་འབྲེལ་བ་ཡིན་དུས། བརྒྱུད་ནས་འབྲེལ་སོང་བ་རེད། བྱས་ཙང་བརྒྱུད་ནས་དབང་ཤེས་དེ་གཟུགས་ཅན་ཡིན་པར་ཤེས་པ་རེད། ཅེས། རྗེས་སུ་འབྲེལ་བ་སྟེ། རྗེས་སུ་འབྲེལ་བ་སྟེ། རྗེས་སུ་འབྲེལ་བ་དང་སྟེ། གཟུགས་མེད་སོ་སྐྱེའི་རྒྱུད་ཀྱི་ཀུན་གཞི་རྣམ་ཤེས་དེ་གཟུགས་ཀྱི་ས་བོན་དང་འབྲེལ་བ་ཡིན་ཙང་ཁོ་ཡང་གཟུགས་ཅན་དུ་ཤེས་པ་རེད། རྗེས་སུ་འབྲེལ་བ་སྟེ། རྗེས་སུ་འབྲེལ་བ་སྟེ། གཟུགས་མེད་སོ་སོའི་སྐྱེ་བོའི་རྒྱུད་ཀྱི་ཀུན་གཞི་རྣམ་ཤེས་དེ། གཟུགས་ཀྱི་ས་བོན་དང་འབྲེལ་བ་ཡིན་དུས། དེའང་དེ་ནི་གཟུགས་ཅན་ཡིན་པར་གསུངས་པ་རེད། ཡིན་པ་དང་། དེ་ནས་རབ་ཏུ་རྟོག་པ་སྟེ། དམིགས་ཡུལ་གཟུགས་འཛིན་པའི་རྣམ་རྟོག་དེ། ཡུལ་དམིགས་ཡུལ་གཟུགས་དང་འབྲེལ་བས་ན་འབྲེལ་བའི་རྒྱུ་མཚན་གྱིས་ཁོ་ཡང་གཟུགས་ཅན་དུ་ཤེས་པ་རེད། རབ་ཏུ་རྟོག་པ་སྟེ། དམིགས་ཡུལ་གཟུགས་འཛིན་པའི་རྣམ་རྟོག་དེ། དམིགས་ཡུལ་གཟུགས་དང་འབྲེལ་བ་ཡིན་དུས། དེ་འདྲའི་རྣམ་རྟོག་དེ་ཡང་གཟུགས་ཅན་དུ་ཤེས་པ་རེད། ཨ་ནི་གནོད་པར་བྱ་བ་ཡིན་པ་དང་སྟེ། ཕུང་པོ་ལྔ་ཀ་དེ་ནི་ལག་པས་རེག་པའི་སྒོ་ནས་གནོད་པ་བྱ་རུང་ཡོད་པ། ཡང་ན་སེམས་ཀྱི་མྱ་ངན་ལ་སོགས། སེམས་ཀྱི་མྱ་ངན་སེམས་ཁྲལ་ལ་སོགས་པ་བྱེད་པའི་སྒོ་ནས་གནོད་པ་བྱ་རུང་བ་ཡིན་དུས་དེ་ཚོ་ལྔ་ཀ་ཡང་གཟུགས་ཅན་དུ་ཤེས་པ་རེད། གཟུགས་ཅན་དུ་ཤེས། ཡ་ད། འབྲེལ་བ་དང་ཟེར། འབྲེལ་བ་དང་ཟེར་དུས་ཀོ། འབྲེལ་བ་དང་ཟེར་དུས་ཀོ་ལ་འབྲེལ་བ་ག་སོ་རེད། དེ་ནས་འབྲས་བུ་དབང་ཤེས་དེ། རྒྱུ་དབང་པོ་གཟུགས་ཅན་པ་དང་བརྒྱུད་ནས་འབྲེལ་བ་ཡོད་པ་ཡིན་དུས། ཨ་ནི་འབྲས་བུ་དབང་ཤེས་དེ་བརྒྱུད་ནས་གཟུགས་ཅན་ཡིན་པར་ཤེས་པ་རེད། རྗེས་སུ་འབྲེལ་བ་དང་སྟེ། གཟུགས་མེད་སོ་སྐྱེའི་རྒྱུད་ཀྱི་ཀུན་གཞི་རྣམ་ཤེས་དེ་གཟུགས་ཀྱི་ས་བོན་དང་འབྲེལ་བ་ཡོད་པ་ཡིན་ཙང་། དེ་འདྲའི་ཀུན་གཞི་དེའང་གཟུགས་ཅན་ཡིན་པར་ཤེས་པ་རེད། ད་དམིགས་ཡུལ་གཟུགས་འཛིན་པའི་རྣམ་རྟོག་དེ། དམིགས་ཡུལ་གཟུགས་དང་འབྲེལ་བ་ཡིན་དུས། དེ་འདྲའི་རྣམ་རྟོག་དེའང་གཟུགས་ཅན་དུ་ཤེས་པ་རེད། དེ་ནས་དེ་གཟུགས་ཅན་དུ་ཤེས་པ་རེད་བ། དེ་རེད། གནོད་པར་བྱ་བ་ཡིན་པ་དང་ཟེར། ད་ཕུང་པོ་ལྔ་ཀ་ཡང་། དེ་ནས་ལག་པས་རེག་པའི་སྒོ་ནས་གནོད་པ་བྱ་རུང་ཡིན་པ་དང་། སེམས་ཀྱི་མྱ་ངན་ལ་སོགས་པ་བྱེད་པའི་སྒོ་ནས་གནོད་པ་བྱ་རུང་ཡིན་དུས་ཕུང་པོ་ལྔ་ཀར་ཡང་གཟུགས་ཅན་དུ་བསྟན་པ་རེད། གཟུགས་ཅན་དང་། ཨ་ནི་གོ་བར་བྱེད་པ་དང་། གོ་བར་བྱེད་པ་དང་སྟེ། སྒྲ་ཡི་བརྗོད་བྱ་ཡིན་པའི་གཟུགས་ཅན་དང་། གོ་བར་བྱེད་པ་དང་སྟེ། སྒྲ་ཡི་བརྗོད་བྱ་ཡིན་པའི་གཟུགས་ཅན་དང་། བསགས་པ་རྣམ་པར་བཞག་པ་སྟེ། རྡུལ་ཕྲན་དུ་མ་བསགས་པའི་གཟུགས་དང་། ཕྱི་རོལ་དུ་བལྟས་པ་སྟེ་འདོད་ཁམས་ཀྱི་གཟུགས། ནང་དུ་བལྟས་པ་དང་སྟེ་གཟུགས་ཁམས་ཀྱི་གཟུགས། དུས་ཡོངས་སུ་ཆད་པ་སྟེ་སོ་སྐྱེའི་གཟུགས། དེའི་དུས་ཏེ་འཕགས་པ་སློབ་ལམ་ཡོད་པའི་གཟུགས། ངེས་པར་བསྟན་པར་བྱ་བའི་ཕྱིར་ཡང་གཟུགས་ཅན་ལ་བལྟའོ་སྟེ། དེ་ནས། རྒྱུན་རིང་བ་དཔེར་ན། ཕྱི་རོལ་དུ་བལྟས་པ་ཕྱི་རོལ་དུ་བལྟས་པ་སྟེ་འདོད་ཁམས་ཀྱི་གཟུགས། ནང་དུ་བལྟས་པ་སྟེ་གཟུགས་ཁམས་ཀྱི་གཟུགས། རྒྱུན་རིང་བ་སྟེ་སོ་སྐྱེའི་གཟུགས། ཡོངས་སུ་ཆད་པ་སྟེ། འཕགས་པ་སློབ་པ་འཕགས་པ་སློབ་ལམ་འཕགས་པ་སློབ་པའི་ལམ་ལ་གནས་པ་རྣམས་ལ་ཡོད་པའི་གཟུགས་ལ་ཟེར་གྱི་རེད། དུས་ཡོངས་སུ་ཆད་པ་དུས་ཡོངས་སུ་ཆད་པ་དང་སྟེ། འཕགས་པ་སློབ་པའི་ལམ་ལ་གནས་པ་རྣམས་ལ་ཡོད་པའི་གཟུགས་ལ་ཟེར་གྱི་རེད། དེའི་དུས་ཏེ། དགྲ་བཅོམ་པ་ད་ལྟ་དགོངས་པ་མ་རྫོགས་པར་བཞུགས་བཞིན་པའི་སྐབས་ཀྱི་གཟུགས་ལ་ཟེར་གྱི་རེད། དེའི་དུས་དང་སྟེ། དགྲ་བཅོམ་པ་ད་ལྟ་དགོངས་པ་མ་རྫོགས་པར་བཞུགས་བཞིན་པའི་སྐབས་ཀྱི་གཟུགས་ལ་ཟེར་གྱི་རེད། ཨ་ནི་ངེས་པར་བསྟན་པའི་ཕྱིར་ཡང་གཟུགས་ཅན་དུ་བལྟའོ་སྟེ། བྱང་སེམས་འཕགས་པ་དང་སངས་རྒྱས་ཀྱི་གཟུགས་ལ་ཟེར་གྱི་རེད། མདོར་ན་གོང་དུ་བཤད་པ་ཐམས་ཅད་གཟུགས་ཅན་ཡིན་ནོ་ཟེར་བ་རེད། ད་གཟུགས་ཅན་ལ་མང་པོ་ཕྱིན་པ་རེད། འོ་དེ་རེད་བ་ད། བྱས་ཙང་འདི། ངེས་པར་བསྟན་པར་བྱ་བའི་བསྟན་པའི་ཕྱིར་ཡང་གཟུགས་ཅན་ལ་བལྟའོ་སྟེ། བྱང་སེམས་འཕགས་པ་དང་སངས་རྒྱས་འཕགས་པའི་གཟུགས་དེ་གཟུགས་དེ་ཚོ་ཡང་གཟུགས་ཅན་རེད་ཟེར། དེ་ཡིན་དུས་མདོར་ན་གོང་དུ་བཤད་ཚར་བ་ཐམས་ཅད་གཟུགས་ཅན་ཡིན་པར་ཁས་ལེན་དགོས་རེད་ཟེར། ད་གཉིས་པ་མཚན་གཞི་རེད། གཉིས་པ་མཚན་གཞི། ཐམས་ཅད་ཀྱང་གཟུགས་ཅན་དག་གོ་སྟེ། དེ་ནས་དངོས་བཏགས་མ་ཕྱེ་ན་ཕུང་པོ་ཁམས་སྐྱེ་མཆེད་ཐམས་ཅད་གཟུགས་ཅན་ཡིན་ཟེར་གྱི་རེད། ཡང་ན་ཅི་རིགས་སུ་སྦྱར་རོ་སྟེ། ཡང་ན་དེ་ནས་ཐོག་ནས་གཟུགས་ཅན་བཅུ་སྟེ། གཟུགས་ཅན་བཅུ་ཟེར་ནམ་རྒྱུན་ང་ཚོ་ཡུལ་ལྔ་དང་དབང་པོ་ལྔ་ཟེར་གྱི་རེད་བ། ཡང་ན་གཟུགས་ཅན་བཅུ་སྟེ་གཟུགས་ཅན་བཅུ་ཡོད་རེད་བ། གཟུགས་ཅན་བཅུ་སྟེ་གཟུགས་ཅན་མཚན་ཉིད་པ། གཞན་ཐམས་ཅད་གཟུགས་ཅན་བཏགས་པ་བ་ཡིན་པར་ཁས་ལེན་དགོས་རེད་ཟེར་གྱི་རེད། ད། ཡང་ན་ཅི་རིགས་སུ་སྦྱར་རོ་སྟེ། དང་པོ་ག་རེ་ཟེར་ན་ཐམས་ཅད་ཀྱང་གཟུགས་ཅན་དག་གོ་ཟེར་བའི་སྐབས་སུ། གཟུགས་ཅན་དངོས་དང་གཟུགས་ཅན་བཏགས་པ་བ་གི་ཁྱད་པར་མ་ཕྱེ་ན། ཕུང་པོ་ཁམས་སྐྱེ་མཆེད་ཚང་མ་གཟུགས་ཅན་རེད་ཟེར། ཡང་ན་ཅི་རིགས་སུ་ཅི་ཡང་ན་ཅི་རིགས་སུ་སྟེ། ཡང་དངོས་དང་བཏགས་པ་བ་ཁ་ཕྱེ་བཞག་པ་ཡིན་ན། དེ་ནི་གཟུགས་ཀྱི་ཁམས་ལ་སོགས་པ་ལྔ། མིག་གི་དབང་པོ་ལ་སོགས་པའི་ལྔ་བཅས་བསྡོམས་པས་བཅུ་དེ་གཟུགས་ཅན་མཚན་ཉིད་པ་རེད། དེ་མིན་ཚང་མ་གཟུགས་ཅན་བཏགས་པ་བ་རེད་ཟེར་བ་རེད། ད་དེ་ནས་ག་སོ་རེད། དགོས་པ་བདག་ལ་གཟུགས་ཅན་དུ་མངོན་པར་ཞེན་པ་སྤང་བའི་ཕྱིར་རོ་སྟེ་ཟེར་བ་རེད། བདག་ཟེར་མཁན་དེ་གཟུགས་ཅན་ཡིན་སྙམ་དུ་ཞེན་པའི་ཞེན་ཆགས་སྤོང་བའི་ཆེད་དུ་ཨ་ནི་གཟུགས་ཅན་གསུངས་པ་ཡིན་ནོ་ཟེར་བ་རེད། བདག་ལ་གཟུགས་ཅན་དུ་མངོན་པར་ཞེན་པ་སྤང་བའི་ཕྱིར་རོ་སྟེ། བདག་ཟེར་མཁན་དེ་གཟུགས་ཅན་ཡིན་སྙམ་དུ་ཞེན་པའི་ཞེན་ཆགས་སྤོང་བའི་ཆེད་དུ་ཨ་ནི་གཟུགས་ཅན་གསུངས་པ་ཡིན་ནོ་ཟེར་བ་རེད། ད་གཉིས་པ་གཟུགས་ཅན་མ་ཡིན་པ་བཤད་དང་། གཉིས་པ་གཟུགས་ཅན་མ་ཡིན་པ་བཤད་པ་ལ་དྲི་བ་དང་ལན་གཉིས་ཡོད་པའི་ནང་དང་པོ་དྲི་བ་རེད། དྲི་བ་བཤད་པ་རེད་བ། ཇི་ལྟར་ན་གཟུགས་ཅན་མ་ཡིན་ཏེ། གཟུགས་ཅན་མ་ཡིན་པའི་མཚན་ཉིད་ག་རེ་རེད་ཟེར། གཟུགས་ཅན་མ་ཡིན་པར་འདུ་ཤེས་ཟེར་ན་གཟུགས་ཅན་མ་ཡིན་པ་ལ་མཚན་གཞི་ག་ཚོད་ཡོད་སྐད་ཆ་དྲིས་པ་རེད། ཅིའི་ཕྱིར་གཟུགས་ཅན་མ་ཡིན་པར་བཏགས་ཟེར་ན་ག་རེ་བྱས་ནས་གཟུགས་ཅན་མ་ཡིན་པ་སངས་རྒྱས་གསུངས་པ་རེད་ཟེར་དྲི་བ་རེད། དྲི་བ་བྱས། ད་གཉིས་པ་ལན་ལ་དེ་ནས་མཚན་ཉིད་མཚན་གཞི་དགོས་པ་གསུམ་ཡོད་པའི་ནང་ནས་དང་པོ་ཨ་ནི་དེ་རེད། དང་པོ་མཚན་ཉིད་རེད་བ། གཟུགས་ཅན་ལས་ལྡོག་པ་ནི་གཟུགས་ཅན་མ་ཡིན་པ་དག་གོ་སྟེ། ད་སྡོམ་ན་འགྲིག་གི་རེད། དེ་ནས་སྔར་བཤད་ཟིན་པའི་གཟུགས་ཅན་མ་ཡིན་པའི་ཁ་གཏད་དམ་ཡང་ན་ལྡོག་ཕྱོགས་དེ་གཟུགས་ཅན་མ་ཡིན་པ་ཡིན་ཟེར་ལབ་ན་འགྲིག་གི་རེད་ད། དེ་གཟུགས་ཅན་ལས་ལྡོག་པ་ནི་གཟུགས་ཅན་མ་ཡིན་པ་དག་གོ་སྟེ། ཡང་ན། སྔར་གཟུགས་ཅན་རེད་ཟེར་དགོས་པའི་རྒྱུ་མཚན་གང་ཡང་རུང་བ་མི་ལྡན་པ་ལ་གཟུགས་ཅན་མ་ཡིན་པ་ལབ་ནས་འགྲིག་གི་རེད་ཟེར་བ་རེད། ད་གཟུགས་ཅན་ལས་ལྡོག་པ་ནི་གཟུགས་ཅན་མ་ཡིན་པ་དག་གོ་སྟེ། སྔར་གཟུགས་ཅན་རེད་ཟེར་དགོས་པའི་རྒྱུ་མཚན་གང་ཡང་རུང་བ་མི་ལྡན་པ་ལ་གཟུགས་ཅན་མ་ཡིན་པ་ལབ་ནས་འགྲིག་གི་རེད། ཡང་ན་ནི། སྔར་བཤད་ཟིན་པའི་གཟུགས་ཅན་གྱི་ཁ་གཏད་དམ་ལྡོག་ཕྱོགས་དེ་ཨ་ནི་གཟུགས་ཅན་མ་ཡིན་པ་ཡིན་ཟེར་བ་རེད། ད་དེ་ནི་མཚན་གཞི། ཐམས་ཅད་ཀྱང་གཟུགས་ཅན་མ་ཡིན་པ་དག་གོ་སྟེ་ཟེར་བ། དངོས་དང་གཟུགས་ཅན་མ་ཡིན་པ་དངོས་དང་གཟུགས་ཅན་མ་ཡིན་པ་བཏགས་པ་བ་དེ་འདྲའི་དབྱེ་བ་མ་བྱས་པ་ཡིན་ན་ཟེར་བ། ཐམས་ཅད་ཀྱང་གཟུགས་ཅན་མ་ཡིན་པ་དག་གོ་ཟེར་ན། གཟུགས་ཅན་མ་ཡིན་པ་དངོས་དང་གཟུགས་ཅན་མ་ཡིན་པ་བཏགས་པ་བ་གི་ནང་གསེས་ཁྱད་པར་མ་ཕྱེ་ན། ཨ་ནི་ཕུང་པོ་ཁམས་སྐྱེ་མཆེད་ཐམས་ཅད་གཟུགས་ཅན་མ་ཡིན་པ་ཡིན་ཟེར་བ་རེད། ཡང་ན་ཅི་རིགས་སུ་སྦྱར་རོ་སྟེ། ཡང་དངོས་བཏགས་ཕྱེ་བཞག་པ་ཡིན་ན། དེ་ནས་ད་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ལྔ། དེ་ནས་ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་ཤེས་ཕུང་པོ་བཅས་ཕུང་པོ་བཞི་བཅས། སེམས་ཀྱི་ཁམས་བདུན་བཅས། ཡིད་ཀྱི་སྐྱེ་མཆེད་བཅས། ཆོས་ཀྱི་ཁམས་བཅས། ཆོས་ཀྱི་སྐྱེ་མཆེད་དེ་ཚོ་གཟུགས་ཅན་མ་ཡིན་པ་དངོས་རེད་ཟེར་བ་རེད། ད་འདི་ཇི་ལྟར་ན། ཡང་ན་ཅི་རིགས་སུ་སྦྱར་རོ་སྟེ། ཡང་དངོས་བཏགས་ཕྱེ་བཞག་པ་ཡིན་ན། ཨ་ནི་ཆོས་ཀྱི་སྐྱེ་མཆེད་གཟུགས་ལྔ་ཡོད་རེད་བ། དེ་དང་གཅིག་བྱས། ཨ་ནི་ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ། འདུ་བྱེད་རྣམ་ཤེས་ཕུང་པོ་བཅས་ཕུང་པོ་བཞི་བཅས། སེམས་ཀྱི་ཁམས་བདུན་བཅས། ཡིད་ཀྱི་སྐྱེ་མཆེད་བཅས། ཆོས་ཀྱི་ཁམས་བཅས། ཆོས་ཀྱི་སྐྱེ་མཆེད་དེ་ཚོ་གཟུགས་ཅན་མ་ཡིན་པ་དངོས་ལབ་དགོས་རེད་ཟེར་བ། གཞན་ཚང་མ་གཟུགས་ཅན་མ་ཡིན་པ་བཏགས་པ་བ་ཡིན་ཟེར་བ་རེད། ད་དེ་ནས་དགོས་པ་རེད། བདག་ལ་གཟུགས་ཅན་མ་ཡིན་པར་མངོན་པར་ཞེན་པ་སྤང་བའི་ཕྱིར་རོ་སྟེ་ཟེར། བདག་ཟེར་མཁན་དེ་གཟུགས་ཅན་མ་ཡིན་པ་རེད་འདུག་སྙམ་པའི་ཞེན་ཆགས་སྤོང་བའི་ཆེད་དུ་ཨ་ནི་གཟུགས་ཅན་མ་ཡིན་པ་གསུངས་པ་ཡིན་ནོ་ཟེར་བ་རེད། འོ་ད་འདི་གི་ཨ་ནི་གཟུགས་ཅན་དང་གཟུགས་ཅན་མ་ཡིན་པ་གཉིས་ཡོད་རེད། ད་དེ་ནི་གཏན་མེད་ཐོགས་མེད་བཤད་པ་རེད་བ། དེ་ནས་གསུམ་པ་བསྟན་དུ་ཡོད་པ་ལ། བསྟན་དུ་ཡོད་པ་ལ། ད་བསྟན་དུ་ཡོད་པ་ཟེར་ན་མིག་ལ་བསྟན་དུ་ཡོད་པ་ཟེར་དགོས་རེད་བ། བསྟན་དུ་མེད་པ་ཟེར་ན་མིག་ལ་བསྟན་དུ་མེད་པ་འདྲ་པོ་རེད། ཨ་ནི་ད་གསུམ་པ་བསྟན་དུ་ཡོད་པ་ལ་དྲི་བ་དང་ལན་གཉིས་ཡོད་པའི་ནང་དང་པོ་དྲི་བ་ནི་ཟེར་བ་རེད། ཇི་ལྟར་ན་བསྟན་དུ་ཡོད་པ་ཡིན། ཇི་ལྟར་ན་བསྟན་དུ་ཡོད་པ་ཟེར་ན་བསྟན་དུ་ཡོད་པའི་མཚན་ཉིད་གང་ཡིན་ཟེར་བ་རེད། བསྟན་དུ་ཡོད་པ་ལ་དུས་ཤིག་ཟེར། བསྟན་དུ་ཡོད་པའི་མཚན་གཞི་ལ་ག་ཚོད་ཡོད་ཟེར་བ་རེད། ཅིའི་ཕྱིར་བསྟན་དུ་ཡོད་པར་བཏགས་ཟེར། ག་རེ་བྱས་ནས་བསྟན་དུ་ཡོད་པར་གསུངས་པ་རེད་ཟེར་དྲི་བ་བཏང་བ་རེད། ད་དེ་གཉིས་པ་ལན་ལ་མཚན་ཉིད་མཚན་གཞི་དགོས་པ་གསུམ། དང་པོ་མཚན་ཉིད་རེད། མིག་གི་ཡུལ་ནི་བསྟན་དུ་ཡོད་པའོ་སྟེ་ཟེར་བ་རེད། ད་དེ་མཚན་ཉིད་རེད། མིག་གི་རྣམ་ཤེས་ཀྱི་ཡུལ་ཡིན་མཁན། འདིའོ། འདི་ནའོ་ཞེས་པ་དང་ཕ་གི་ནའོ་ཞེས་ཕན་ཚུན་མིག་ལ་བསྟན་དུ་ཡོད་པའི་གཟུགས་དེ་ལ་དེ་ནས་བསྟན་དུ་ཡོད་པ་ཟེར་གྱི་རེད་ཟེར་བ། ད་བསྟན་དུ་ཡོད་པའི་མཚན་ཉིད་རེད། མདོར་ན་མིག་ལ་བསྟན་དུ་ཡོད་པ་ཟེར་གྱི་རེད། མིག་གི་ཡུལ་དུ་བསྟན་དུ་ཡོད་པ། མིག་གི་ཡུལ་དུ་བསྟན་ཡ་ཡོད་པའི། མིག་གི་ཡུལ་དུ་བསྟན་ཡ་ཡོད་པའི། ད་མིག་གི་ཡུལ་དུ་བསྟན་ཡ་ཡོད་པ་དེ་ཚོ་ལ་ཨ་ནི། དེ་ནས་བསྟན་དུ་ཡོད་པ་ཟེར་གྱི་རེད་ཟེར་གྱི་རེད། ད་དེ་རུ་མཚན་ཉིད་ཤེས་དགོས། དང་པོ་མཚན་ཉིད་རེད་བ། མིག་གི་ཡུལ་དུ་བསྟན་དུ་ཡོད་པའོ་ཟེར། ད་མིག་གི་ཡུལ་དུ་བསྟན་དུ་ཡོད་པ་ཟེར་དུས་སྐོར་ལ། མིག་གི་རྣམ་ཤེས་ཀྱི་ཡུལ་དུ། ཡང་ན་མིག་གི་རྣམ་ཤེས་ཀྱི་ཡུལ་ཡིན་མཁན་ལབ་ནའི་རེད། ཡང་ན་མིག་གི་ཡུལ་ལ་བསྟན་ཡོད་པའི་གཟུགས་དེ་ལ་ཨ་ནི་བསྟན་དུ་ཡོད་པ་ཟེར་གྱི་རེད་ཟེར་བ་རེད། ད་འདི་མཚན་ཉིད་ཤེས་རོགས། ད་མདོར་ན་བསྟན་དུ་ཡོད་པ་ཟེར་ན་མིག་ལ་བསྟན་དུ་ཡོད་པ་ཟེར་གྱི་རེད་བ། ཨ་ནི་བྱས་ཙང་མཚན་ཉིད་རེད་བ། མིག་གི་ཡུལ་ནི་བསྟན་དུ་ཡོད་པའོ་ཟེར་ན། དེ་ནས་མིག་གི་ཡུལ། མིག་གི་ཡུལ་ལ་བསྟན་དུ་ཡོད་པ་དེ་ལ་ཨ་ནི་བསྟན་དུ་ཡོད་པ་ཟེར་གྱི་རེད་ཟེར་གྱི་རེད། ལྷག་མའི་རབ་ཏུ་དབྱེ་བ་ན་གཟུགས་ཅན་མ་ཡིན་པ་སྟེ། ཨ་ནི་ནང་གསེས་དབྱེ་བ་དེ་ཚོ་ནི་སྔར་གཟུགས་ཅན་གྱི་དབྱེ་བ་ནང་བཞིན་བཤད་ན་འགྲིག་གི་རེད་ཟེར་བ་རེད། ལྷག་མའི་ག་རེ་ཟེར་ན། གཟུགས་ཅན་དང་བསྟན་དུ་ཡོད་པ་ཟེར་ན་འདྲ་བོ་ཡོད་རེད། ཟེར་བ་དེ་རེད། ད་ལྷག་མའི་རབ་ཏུ་དབྱེ་བ་ན་གཟུགས་ཅན་བཞིན་དུ་བསྟན་འདུག་ཟེར་ན། ཨ་ནི་ནང་གསེས་ཀྱི་དབྱེ་བ་དེ་སྔར་བཤད་ཟིན་པའི་གཟུགས་ཅན་གྱི་དབྱེ་བ་ནང་བཞིན་བཤད་ན་འགྲིག་གི་རེད་ཟེར་བ་རེད། ཨ་ནི་ཐམས་ཅད་ཀྱང་བསྟན་དུ་བ། ཐམས་ཅད་ཀྱང་བསྟན་དུ་ཡོད་པ་དག་གོ་ཟེར་ན་གཉིས་པ་མཚན་གཞི་རེད། ཐམས་ཅད་ཀྱང་བསྟན་དུ་ཡོད་པ་དག་གོ་སྟེ། དེ་ནས་དེར་བ་ག་སོ་རེད། དངོས་དང་བཏགས་པ་བ་གི་ཁྱད་པར་མ་ཕྱེད་པའི་སྒོ་ནས་བཤད་ན། ཕུང་པོ་ཁམས་སྐྱེ་མཆེད་ཐམས་ཅད་བསྟན་དུ་ཡོད་པ་ཡིན་ཟེར་བ་རེད། ཐམས་ཅད་ཀྱང་བསྟན་དུ་ཡོད་པ་དག་གོ་སྟེ། བསྟན་དུ་ཡོད་པ་དངོས་ག་རེ་རེད། བསྟན་དུ་ཡོད་པ་བཏགས་པ་ག་རེ་རེད་ཟེར་དེ་འདྲའི་ཁྱད་པར་གང་ཡང་མ་ཕྱེད་པར། བཤད་ཤེས་ན་ཕུང་པོ་ཁམས་སྐྱེ་མཆེད་ཐམས་ཅད་བསྟན་དུ་ཡོད་པ་ཡིན་ཟེར་བ་རེད། ཡང་ན་ཅི་རིགས་སུ་སྦྱར་རོ་སྟེ། ཡང་དངོས་དང་བཏགས་པ་བ། འདི་བཏགས་པ་བ་ཡིན། འདི་དེ་ནི་མཚན་ཉིད་པ་ཡིན་ཟེར་ནས་ཁྱད་པར་ཕྱེ་བའི་སྒོ་ནས་བཤད་ན། མིག་གི་ཡུལ་གཟུགས་དེ་བསྟན་དུ་ཡོད་པ་མཚན་ཉིད་པ་རེད། གཞན་ཚང་མ་བསྟན་དུ་ཡོད་པ་བཏགས་པ་བ་ཡིན་ཟེར་བ་རེད། ཡང་ན་ཅི་རིགས་སུ་སྦྱར་རོ་སྟེ། ཨ་ནི་མིག་གི་ཡུལ་གཟུགས་དེ་ བསྟན་དུ་ཡོད་པ་མཚན་ཉིད་པ་ཡིན། ཨ་ནི་གཞན་ཐམས་ཅད་བསྟན་དུ་ཡོད་པ་བཏགས་པ་བ་ཡིན་ཟེར་བ་རེད། ད་མདོར་ན་བསྟན་དུ་ཡོད་པ་ཟེར་ན་ག་འདྲ་ཅིག་རེད་ཟེར་ཟེར་ན། ད་བསྟན་དུ་ཡོད་པ་མཚན་ཉིད་པ་དེ་མིག་ལ་བསྟན་དུ་ཡོད་པ་རེད། མིག་ལ་བསྟན་དུ་ཡོད་པ་དེ་ལ་ཟེར་གྱི་རེད་ཟེར་བ་རེད། ད་འདི་དེ་ནས་བཤད་པར་མདོར་ན། མཚན་ཉིད་ལ། བསྟན་དུ་ཡོད་པ་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར་ན། མིག་གི་ཡུལ་ནི་བསྟན་དུ་ཡོད་པའོ་ཟེར་ན། མིག་གི་ཡུལ་ལ་བསྟན་རྒྱུ་ཡོད་པའི་གཟུགས་དེ་ལ་བསྟན་དུ་ཡོད་པ་ཟེར་གྱི་རེད་ཟེར་བ། ལྷག་མའི་རབ་ཏུ་དབྱེ་བ་ན་གཟུགས་ཅན་མ་ཡིན་པ་གཟུགས་ཅན་བཞིན་ནོ་ཟེར་ན། ནང་གསེས་ཀྱི་དབྱེ་བ་དེ་ཚོ་སྔར་གཟུགས་ཅན་ལ་བཤད་པ་ནང་བཞིན་བཤད་ན་འགྲིག་གི་རེད་ཟེར་བ་རེད། ད་དེ་ནི་དགོས་པ་རེད་མ་མཚན་གཞི་རེད། ཐམས་ཅད་ཀྱང་བསྟན་དུ་ཡོད་པ་དག་གོ། ཡང་ན་ཅི་རིགས་སུ་སྦྱར་བ་སྟེ། ཐམས་ཅད་ཀྱང་བསྟན་དུ་ཡོད་པ་དག་གོ་ཟེར་དུས་ག་ལ། ཨ་ནི། བསྟན་དུ་ཡོད་པ་མཚན་ཉིད་པ་ག་རེ། བསྟན་དུ་ཡོད་པ་བཏགས་པ་བ་ག་རེ་ཟེར་དེ་འདྲའི་ཁྱད་པར་མ་ཕྱེད་པར་བཤད་ན། ཕུང་པོ་ཁམས་སྐྱེ་མཆེད་ཚང་མ་ཨ་ནི་བསྟན་དུ་ཡོད་པ་ཡིན་ཟེར་བ་རེད། ཡང་ན་ཅི་རིགས་སུ་སྦྱར་བ་སྟེ། ཡང་ན། བསྟན་དུ་ཡོད་པ་མཚན་ཉིད་པ་བསྟན་དུ་ཡོད་པ་བཏགས་པ་བ་ཁྱད་པར་ཕྱེ་ནས་བཤད་ན། ཨ་ནི་མིག་གི་ཡུལ་གཟུགས་དེ་བསྟན་དུ་ཡོད་པ་མཚན་ཉིད་པ་ཡིན། གཞན་ཚང་མ་བཏགས་པ་བ་ཡིན་ཟེར་བ། ད་དེ་ནི་དགོས་པ། མིག་གི་ཡུལ་དུ་མངོན་པར་ཞེན་པ་སྤང་བའི་ཕྱིར་རོ་སྟེ། དེ་ནི་བདག་མིག་གི་ཡུལ་རེད་འདུག་སྙམ་པའི་ཞེན་ཆགས་སྤོང་བའི་ཆེད་དུ་ཨ་ནི་བསྟན་དུ་ཡོད་པ་སངས་རྒྱས་གསུངས་པ་ཡིན་ཟེར་བ་རེད། འོ་དེ་བསྟན་དུ་ཡོད་པ་རེད། ད་དེ་ནི་གཉིས་པ་བསྟན་དུ་མེད་པ་རེད། ད་དེ་ས་བཅད་བཞི་པ་རེད། བཞི་པ་བསྟན་དུ་མེད་པ་ཞེས་པ་ལ་དྲི་བ་དང་ལན་གཉིས་ཡོད་པའི་ནང་ནས་དང་པོ་དྲི་བ་རེད། དྲི་བ་རེད་བ། ཇི་ལྟར་ན་བསྟན་དུ་མེད་པ་ཡིན་ཟེར་ན། བསྟན་དུ་མེད་པའི་མཚན་ཉིད་གང་ཡིན་ཟེར་བ། བསྟན་དུ་མེད་པ་ན་དུ་ཞིག་ཟེར་ན་བསྟན་དུ་མེད་པ་ལ་མཚན་གཞི་ག་ཚོད་ཡོད་ཟེར་བ་རེད། ཨ་ནི་ཅིའི་ཕྱིར་བསྟན་དུ་མེད་པར་བཏགས་ཟེར་ན། ག་རེ་བྱས་ནས་བསྟན་དུ་མེད་པར་གསུངས་པ་རེད་ཟེར་དྲི་བ་བཏང་རེད། ཨ་ནི་ལན་ལ་མཚན་ཉིད་མཚན་གཞི་དགོས་པ་གསུམ་ཡོད་པ་དང་པོ་མཚན་ཉིད་རེད། བསྟན་དུ་ཡོད་པ་ལས་ལྡོག་པ་ནི་བསྟན་དུ་མེད་པར་བལྟའོ་སྟེ་ཟེར། ད་འདི་མཚན་ཉིད་བསྟན་པ་རེད། བསྟན་དུ་ཡོད་པ་ལས་ལྡོག་པ་ནི་བསྟན་དུ་མེད་པར་བལྟའོ་སྟེ། མིག་གི་ཡུལ་མ་ཡིན་པ་དེ་ཨ་ནི་བསྟན་དུ་མེད་པ་ཞེས་པའི་མཚན་ཉིད་ཡིན་ཟེར་བ་རེད། བསྟན་དུ་ཡོད་པ་ལས་ལྡོག་པ་ནི་བསྟན་དུ་མེད་པར་བལྟའོ་སྟེ། མིག་གི་ཡུལ་མ་ཡིན་པ་དེ་བསྟན་དུ་མེད་པའི་མཚན་ཉིད་ཡིན་ཟེར་བ་རེད། མིག་གི་ཡུལ་ལ་བསྟན་ཡ་མེད་པ་ཚང་མ་བསྟན་དུ་མེད་པ་རེད་ཟེར་བ་རེད། ད་མདོར་ན་དེ་རེད་བ། བསྟན་དུ་ཡོད་པ་ལས་ལྡོག་པ་ནི་བསྟན་དུ་མེད་པར་བལྟའོ་ཟེར་ན། མིག་གི་ཡུལ་མ་ཡིན་པ་ཚང་མ་ཨ་ནི་བསྟན་དུ་མེད་པ་ཡིན་ཟེར་བ་རེད། བྱས་ཙང་བསྟན་དུ་མེད་པའི་མཚན་ཉིད་དེ་མིག་གི་ཡུལ་མ་ཡིན་པ་དེ་བསྟན་དུ་མེད་པའི་མཚན་ཉིད་ཡིན་ཟེར་བ་རེད། ཨ་ནི་མཚན་གཞི། ཐམས་ཅད་ཀྱང་བསྟན་དུ་མེད་པར་དག་གོ། ཡང་ན་ཅི་རིགས་སུ་སྦྱར་རོ་ཟེར་མཚན་གཞི་བཤད་པ་རེད། ཐམས་ཅད་ཀྱང་བསྟན་དུ་མེད་པར་དག་གོ་ཟེར་དུས། ཨ་ནི། དངོས། བསྟན་དུ་དེ་ག་སོ་རེད། དེ་ག་སོ་དེ་རེད། དངོས་དང་། དངོས་དང་བཏགས་པ་བའི་ཁྱད་པར་མ་ཕྱེད་པར་བཤད་ན། ཕུང་པོ་ཁམས་སྐྱེ་མཆེད་ཐམས་ཅད་ཀྱང་བསྟན་དུ་མེད་པའི་མཚན་གཞི་ཡིན་ཟེར་བ་རེད། ཐམས་ཅད་ཀྱང་བསྟན་དུ་མེད་པར་དག་གོ་ཟེར། དངོས་དང་བསྟན་དུ་མེད་པ་དངོས་དང་བསྟན་དུ་མེད་པ་བཏགས་པ་བའི་ཁྱད་པར་མ་ཕྱེད་ནས་བཤད་ན། ཨ་ནི་ཕུང་པོ་ཁམས་སྐྱེ་མཆེད་ཐམས་ཅད་ཀྱང་བསྟན་དུ་མེད་པ་དག་ཡིན་ཟེར་བ་རེད། ཡང་ན་ཅི་རིགས་སུ་སྟེ། ཡང་བསྟན་དུ་མེད་པ་མཚན་ཉིད་པ་དང་བསྟན་དུ་མེད་པ་བཏགས་པ་བའི་ཁྱད་པར་ཕྱེ་ནས་བཤད་པ་ཡིན་ན་ནི། དེ་ནི་མིག་གི་ཡུལ་མ་ཡིན་པ་ཐམས་ཅད་བསྟན་དུ་མེད་པ་མཚན་ཉིད་པ། དེ་ལས་གཞན་དུ་བསྟན་དུ་མེད་པ་བཏགས་པ་བ་ཡིན་ཟེར་བ་རེད། ཡང་ན་ཅི་རིགས་སུ་སྦྱར་རོ་སྟེ། ཨ་ནི། ཡང་ན་ད་ཡང་ན་ཅི་རིགས་སུ་སྦྱར་རོ་སྟེ། ཡང་ན། དངོས་དང་བཏགས་པ་བའི་ཁྱད་པར་ཕྱེ་ནས་བཤད་ན། མིག་གི་ཡུལ་མ་ཡིན་པ་ཐམས་ཅད་བསྟན་དུ་མེད་པ་མཚན་ཉིད་པ། དེ་ལས་གཞན་པ་ཐམས་ཅད་བསྟན་དུ་མེད་པ་བཏགས་པ་བར་གྱུར་པ་ཡིན་ཟེར་བ་རེད། ད་དེ་ནས་དེ་རེད་བ་ག་ཚོད་དགོས་པ། གསུམ་པ་དགོས་པ་རེད། མིག་གི་ཡུལ་མ་ཡིན་པར་མངོན་པར་ཞེན་པ་སྤང་བའི་ཕྱིར་རོ་སྟེ། བདག་ཟེར་མཁན་དེ་མིག་གི་ཡུལ་རེད་མི་འདུག་སྙམ་དུ་ཞེན་པའི་ཞེན་ཆགས་སྤོང་བའི་ཆེད་དུ་བསྟན་དུ་མེད་པར་གསུངས་པ་ཡིན་ནོ་ཟེར་བ། བདག་མིག་གི་ཡུལ་མ་ཡིན་པར་མངོན་པར་ཞེན་པ་སྤང་བའི་ཕྱིར་རོ་སྟེ། བདག་ཟེར་མཁན་དེ་མིག་གི་ཡུལ་རེད་མི་འདུག་སྙམ་པའི་ཞེན་ཆགས་སྤོང་བའི་ཆེད་དུ་བསྟན་དུ་མེད་པར་གསུངས་པ་ཡིན་ནོ་ཟེར་བ། འོ་ད་འདི་གི་བར་དུ་ག་རེ་བཤད། བཞི་པ། བསྟན་དུ་མེད་པ་བཤད་པ་རེད། ད་ལྔ་པ། ཐོགས་བཅས། དྲུག་པ་ཐོགས་མེད་བཤད་པ། བྱས་ཙང་ལྔ་པ་ཐོགས་པ་དང་བཅས་པ་བཤད་པ་ལ་དྲི་བ་དང་ལན་གཉིས་ཡོད་པའི་ནང་དང་པོ་དྲི་བ་རེད། དྲི་བ་རེད་བ། ཡང་ན། ཇི་ལྟར་ན་ཐོགས་པ་དང་བཅས་པ་ཡིན་ཟེར་ན། ཐོགས་བཅས་ཀྱི་མཚན་ཉིད་ག་རེ་རེད་ཟེར་བ་རེད། ཐོགས་པ་དང་བཅས་པ་རྣམས་དུ་ཞིག་ཟེར་ན། ཐོགས་བཅས་ཀྱི་ལ་མཚན་གཞི་ག་ཚོད་ཡོད་ཟེར་བ་རེད། ཅིའི་ཕྱིར་ཐོགས་པ་དང་བཅས་པར་བརྟགས་ཏེ་ཅེ་ན། ག་རེ་བྱས་ན་ཐོགས་པ་དང་བཅས་པ་གསུངས་པ་ཡིན་ཞེས་ཟེར་བྱུང་ན་ཟེར་བ་རེད། ཨ་ནི་ལན་ལ་མཚན་ཉིད་དགོས་པ། དེ་ནི་མཚན་ཉིད་མཚན་གཞི་དགོས་པ་གསུམ་ཡོད་པའི་ནང་ནས་དང་པོ་ཨ་ནི་མཚན་ཉིད་རེད། དང་པོ་མཚན་ཉིད། བསྟན་དུ་ཡོད་པ་གང་ཡིན་པ་དེ་ནི་ཐོགས་པ་དང་བཅས་པ་ཡིན་དེ་བཞིན་དུ་སྟེ་ཟེར་བ་ད་སྟེ། སྟེ་སྟེ། དེ་ནས་ད་འདི་ལ་ས་བཅད་གསུམ་དང་། ད་གཉིས་པ་ལན་ཞེས། ད་ལྟ་དྲི་བ་བཏང་བར་ད་གཉིས་པ་ལན་ཞེས་པར་བ། ད་ལན། ཅིའི་ཕྱིར་ཐོགས་པ་དང་བཅས་པར་བརྟགས་ཟེར་ན་འདི་བར་དུ་དྲི་བ་རེད། ད་གཉིས་པ་ལན། ལན་ལ་མཚན་ཉིད་དང་མཚན་གཞི་དང་དགོས་པ་གསུམ་ཡོད་རེད། དང་པོ་མཚན་ཉིད་ལ་ས་བཅད་གསུམ་བཤད་ཀྱི་འདུག་དེ་ན་དངོས་བཏགས་ཐུན་མོང་དུ་བཤད་པ། མཚན་ཉིད་ཚུལ་གཞན་གྱིས་བཤད་པ། སྔ་མ་ཚུལ་གཞན་གྱིས་བཤད་པ་ཟེར་ས་བཅད་གསུམ་ཡོད་པའི་ནང་ནས་དང་པོ་དངོས་བཏགས་ཐུན་མོང་དུ་བཤད་པ་ནི་ཟེར་བ་རེད། ཞེས་པ་ནི་དེ་རེད། དངོས་བཏགས་ཐུན་མོང་དུ་བཤད་པ། བསྟན་དུ་ཡོད་པ་གང་ཡིན་པ་ཐོགས་པ་དང་བཅས་པ་དེ་བཞིན་དུ་སྟེ། ད་བསྟན་དུ་ཡོད་པ་མཚན་ཉིད་པ་དང་བསྟན་དུ་མེད་པ་བཏགས་པ་པ་སྔར་བཤད་ཟིན་པ་ཚང་མ་ཨ་ནི་ད་ག་སོ་རེད། ཐོགས་པ་དང་བཅས་པ་ཡིན་ཟེར་བ་རེད། དེ་རེད་བ། བསྟན་དུ་ཡོད་པ་གང་ཡིན་པ་ཐོགས་པ་དང་བཅས་པ་དེ་བཞིན་དུ་སྟེ། སྔར་བཤད་ཟིན་པའི་བསྟན་དུ་ཡོད་པ་མཚན་ཉིད་པ་དང་སྔར་བཤད་ཟིན་པའི་བསྟན་དུ་ཡོད་པ་བཏགས་པ་པ་ཚང་མ་ཐོགས་བཅས་ཡིན་ཟེར། ཐོགས་བཅས་ཡིན་ཞེས་པ་རེད། བྱས་ཙང་འདི་ས་བཅད་ད་འདི་ཡིན་དུས་བསྟན་དུ་ཡོད་པ་གང་ཡིན་པ་དེ་ཐོགས་པ་དང་བཅས་པ་དེའང་དེ་བཞིན་ནོ་སྟེ། སྔར་བཤད་ཟིན་པའི་བསྟན་དུ་ཡོད་པ་མཚན་ཉིད་པ་དང་བསྟན་དུ་ཡོད་པ་བཏགས་པ་པ་དེ་ཚོ་ཚང་མ་ད་ལྟའི་སྐབས་ཐོག་གི་ཐོགས་བཅས་ཟེར་མཁན་ཡིན་ཞེས་པ་རེད། དེ་ནས་གཉིས་པ་དེར་འདི་ད་དེ་ག་སོ་རེད། དངོས་བཏགས་ཐུན་མོང་བར་བསྟན་པ་ཟེར། ད་གཉིས་པ། དེ་ནས་གཉིས་པ་མཚན་ཉིད་ཚུལ་གཞན་གྱིས་བཤད་པ་ཟེར། མཚན་ཉིད་ཚུལ་གཞན་གྱིས་བཤད་པ་ནི་ཟེར་བ་རེད། བཤད་པ་ནི་དེ་ནས་ཡང་རྣམ་པ་གསུམ་གྱིས་ཐོགས་པ་དང་བཅས་པར་བལྟ་སྟེ་སྟེ་ཟེར་བ་རེད། གཞན་ཐོགས་པ་དང་བཅས་པ་ལ་ཨ་ནི་རིགས་མ་འདྲ་བ་གསུམ་ཡོད་ཟེར་བ་རེད། ཡང་རྣམ་པ་གསུམ་གྱིས་ཐོགས་པ་དང་བཅས་པར་བལྟ་སྟེ་སྟེ། གཞན་ཡང་ཐོགས་པ་དང་བཅས་པ་ལ་རིགས་མ་འདྲ་བ་གསུམ་ཡོད་ཟེར་བ་རེད། གསུམ་པོ་དེ་ག་རེ་རེད་ཟེར་ན། རིགས་ཀྱི་ཐོགས་པ་དང་བཅས་པ། ཉེ་བར་བསགས་པའི་ཐོགས་པ་དང་བཅས་པ། ཡོངས་སུ་མ་ཆད་པའི་ཨ་ནི་ཐོགས་པ་དང་བཅས་པ་གསུམ་པོ་ཡིན་ཟེར་བ་རེད། རིགས་དང་ཉེ་བར་བསགས་པ་དང་ཡོངས་སུ་མ་བྱང་བས་ཀྱང་སྟེ། རིགས་ཀྱི་ཐོགས་པ་དང་བཅས་པ། ཉེ་བར་བསགས་པའི་ཐོགས་པ་དང་བཅས་པ། ཡོངས་སུ་བྱང་བ་མ་བྱས་པའི་ཐོགས་པ་དང་བཅས་པ་གསུམ་ཡིན་ཟེར་བ་རེད། ཨ་ནི་གསུམ་པོ་དོན་དག་ག་རེ་ཡོད་ཟེར་ན་རིམ་པ་བཞིན་དུ་དེ་ལ་རིགས་ནི་སྟེ། དེའི་ནང་ནས་དང་པོ་རིགས་ཀྱི་ཐོགས་པ་དང་བཅས་པ་ཟེར་ན། གང་ཕན་ཚུན་སྒྲིབ་པར་བྱེད་པ་དང་སྒྲིབ་པར་བྱ་བའོ་སྟེ་ཟེར་བ་རེད། སྒྲིབ་པར་བྱ་བའོ་སྟེ། དེ་ནས་རང་ཡོད་ས་ལ། རང་ཡོད་ས་ལ། རང་ཡོད་ས་ལ་གཞན་ཡོང་བ་ལ་བར་ཆད་བྱེད་མཁན་དེ་ལ་ཟེར་གྱི་རེད་ཟེར། ད་རང་ཡོད་པའི་གོ་ས་ལ། རང་ཡོད་པའི་གོ་ས་ལ་གཞན་ཡོང་བ་ལ་བར་ཆད་བྱེད་མཁན་དེ་ལ། དེ་ནས་དེ་ལ་ད་ནི་རིགས་ཀྱི་ཐོགས་པ་དང་བཅས་པ་ཟེར་གྱི་རེད། ད་རིགས་ཀྱི་ཐོགས་པ་དང་བཅས་པ་ཟེར་ན་རང་བཞིན་གྱི་ཐོགས་པ་དང་བཅས་པ་ཟེར་གྱི་རེད། རང་བཞིན་གྱི་ཐོགས་བཅས། རིགས་ཀྱི་ཐོགས་བཅས། རང་བཞིན་གྱི་ཐོགས་བཅས། དེ་ལ་རིགས་ནི་ཟེར་ན་དེ་ལ་རིགས་ནི་སྟེ། དེ་ལ་ཟེར་དེས་ན་དེའི་ནང་ནས་དང་པོ་རིགས་ཀྱི་ཐོགས་བཅས། རང་བཞིན་གྱི་ཐོགས་བཅས་ཟེར་མཁན་དེ་ནི། གང་ཕན་ཚུན་སྒྲིབ་པར་བྱེད་པ་དང་སྒྲིབ་པར་བྱ་བ་དག་གོ་སྟེ། ཨ་ནི་རང་ཡོད་པའི་གོ་ས་ལ་གཞན་ཡོང་བ་ལ་བར་ཆད་བྱེད་མཁན་གྱི་ཨ་ནི་བར་ཆད་བྱེད་མཁན་དེ་ལ་ཨ་ནི་རང་བཞིན་གྱི་ཐོགས་བཅས་ཟེར། རིགས་ཀྱི་ཐོགས་བཅས་ཟེར་གྱི་རེད་ཟེར་བ་རེད། ད་དེ་ནི་དེ་ལ་ཉེ་བར་བསགས་པ་ཟེར། དེ་ལ་ཉེ་བར་བསགས་པ་ནི་སྟེ། དེའི་ནང་ནས་གཉིས་པ་ཉེ་བར་བསགས་པའི་ཐོགས་བཅས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ་ཡིན་ན་ཟེར་བ་རེད། ད་དེ་ལ་ཉེ་བར་བསགས་པ་ནི་ཟེར། ད་དེའི་ནང་ནས་གཉིས་པ་ཉེ་བར་བསགས་པའི་ཐོགས་བཅས་ཟེར་བ་ནི། རྡུལ་ཕྲ་རབ་ལས་གོང་བུར་གྱུར་པ་ཟེར། རྡུལ་ཕྲན་མང་པོ་བསགས་པ་ལས་ཨ་ནི་གོང་བུ་རྡོག་རྡོག་ཆེན་པོར་གྱུར་པ་ལ་ཟེར་གྱི་རེད་ཟེར་བ་རེད། ད་དེ་ལ་ཉེ་བར་བསགས་པ་ནི་སྟེ། དེའི་ནང་ནས་ཉེ་བར་བསགས་པའི་ཐོགས་བཅས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བས་ན། རྡུལ་ཕྲ་རབ་ལས་གོང་བུར་གྱུར་པ་སྟེ། རྡུལ་ཕྲན་མང་པོ་ཨ་ནི་བསགས་པ་ལས་གོང་བུ་རྡོག་རྡོག་ཆེན་པོར་གྱུར་པ་ལ་ཨ་ནི་ཟེར་གྱི་རེད་ཟེར་བ། ཨ་ནི་དེ་ལ་ཡོངས་སུ་མ་བྱང་བ་ནི་སྟེ། དེའི་ནང་ནས་ཡོངས་སུ་བྱང་བ་མ་བྱས་པའི་ཐོགས་བཅས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། དེ་གང་ཏིང་ངེ་འཛིན་གྱི་དབང་གིས་མ་བསྒྱུར་བའི་གཟུགས་སུ་སྟེ། ཏིང་ངེ་འཛིན་གྱིས་གཞན་དུ་བསྒྱུར་མི་ཐུབ་པའི་གཟུགས་དེ་ལ་ཟེར་གྱི་རེད་ཟེར། གང་ཏིང་ངེ་འཛིན་དབང་གིས་མ་བསྒྱུར་བའི་གཟུགས་ཟེར་ན། ཏིང་ངེ་འཛིན་གྱི་སྟོབས་ཀྱིས་གཞན་དུ་བསྒྱུར་མ་ཐུབ་པའི་གཟུགས་དེ་ལ་ཨ་ནི་ཡོངས་སུ་བྱང་བ་མ་བྱས་པའི་ཐོགས་བཅས་ཟེར་གྱི་རེད་ཟེར་བ་རེད། ཡ་ད། ཡང་དེ་ལ་ད་དང་པོ་ཐོགས་བཅས་སྐོར་ཇི་ལྟར་ན་ཐོགས་པ་དང་བཅས་པ་ཡིན་ཟེར་དུས། ཐོགས་བཅས་ཀྱི་མཚན་ཉིད་ག་རེ་ཞེས་པ་རེད། ཐོགས་པ་དང་བཅས་པ་ན་དུ་ཞིག་ཟེར་ན། ཐོགས་བཅས་ལ་མཚན་གཞི་ག་ཚོད་ཡོད་ཟེར་བ་རེད། ཅིའི་ཕྱིར་ཐོགས་པ་དང་བཅས་པར་བཏགས་ཟེར་ན། ག་རེ་བྱས་ནས་ཐོགས་བཅས་གསུངས་པ་རེད་ཟེར་བ་རེད། ཨ་ནི་ལན་ལ་ད་དེ་རུ་མཚན་ཉིད། མཚན་གཞི། དགོས་པ་གསུམ་ཡོད་རེད། དེ་ནང་ནས་དང་པོ་མཚན་ཉིད་བཤད་པའི་སྐབས་སུ་ས་བཅད་གསུམ་བཤད་ཀྱི་རེད། དེ་ནས་དངོས་བཏགས་ཐུན་མོང་དུ་བསྟན་པ་དང་གཅིག་མཚན་ཉིད་ཚུལ་གཞན་གྱིས་བཤད་པ་དང་གཉིས། སྔ་མ་ཚུལ་གཞན་གྱིས་བཤད་པ་དང་གསུམ་ཡོད་པའི་ནང་ནས་དང་པོ་དངོས་བཏགས་ཐུན་མོང་དུ་བསྟན་པ་ནི་ཟེར་བ་རེད། བསྟན་དུ་ཡོད་པ་གང་ཡིན་པ་དེ་ཐོགས་པ་དང་བཅས་པ་དེ་བཞིན་དུ་སྟེ། སྔར་བཤད་ཟིན་པའི་ད་བསྟན་ཡོད་མཚན་ཉིད་པ་དང་སྔར་བཤད་ཟིན་པའི་བསྟན་ཡོད་བཏགས་པ་བ་དེ་ཚོ་ཚང་མ་ད་ལྟའི་སྐབས་ཐོག་གི་ཐོགས་བཅས་ཡིན་ཟེར། ཐོགས་བཅས་ཡིན་ཞེས་པ་རེད། ད་གཉིས་པ་མཚན་ཉིད་ཚུལ་གཞན་གྱིས་བཤད་པ་ལ། མཚན་ཉིད་ཚུལ་གཞན་བཤད་པ་ཟེར་མཁན་ནི་ཡང་རྣམ་པ་གསུམ་གྱིས་ཐོགས་པ་དང་བཅས་པ་ལྟ་སྟེ་ཟེར་ན། གཞན་ཡང་དེ་ནས་ཐོགས་པ་དང་བཅས་པ་དེ་ལ་རིགས་མ་འདྲ་བ་གསུམ་ཡོད་རེད་ཟེར། གསུམ་པོ་དེ་ག་རེ་རེད་ཟེར་ན། རིགས་དང་སྟེ་རིགས་ཀྱི་ཐོགས་བཅས། ཉེ་བར་བསགས་པའི་ཐོགས་བཅས། ཡོངས་སུ་བྱང་བ་མ་བྱས་པའི་ཐོགས་བཅས་དང་གསུམ་ཡོད་པ་ཡིན་ཟེར་བ། ཨ་ནི་དེ་ལ་རིགས་ཏེ་དེའི་ནང་ནས་རིགས་ཀྱི་ཐོགས་བཅས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། གང་ཕན་ཚུན་དུ་སྒྲིབ་པར་བྱེད་པ་དང་སྒྲིབ་པར་བྱ་དགོས་ཏེ། རང་ཡོད་པའི་གོ་ས་ལ། རང་ཡོད་པའི་གོ་ས་ལ་གཞན་ཡོང་བ་ལ་བར་ཆད་བྱེད་མཁན་གྱི་གཟུགས་དེ་ལ་དེ་ནི་རང་བཞིན་གྱིས་ཐོགས་པ་དང་། རིགས་ཀྱིས་ཐོགས་པ་དང་བཅས་པའམ་རང་བཞིན་ཐོགས་པ་དང་བཅས་པ་ཟེར་གྱི་རེད་ཟེར། དེ་ལ་ཉེ་བར་བསགས་པ་ནི་སྟེ། དེའི་ནང་ནས་གཉིས་པ་ཉེ་བར་བསགས་པའི་ཐོགས་བཅས་ཟེར་ན། རྡུལ་ཕྲ་རབ་ལས་གོང་བུར་གྱུར་པ། རྡུལ་ཕྲན་མང་པོ་བསགས་པ་ལས་ཨ་ནི་རྡོག་རྡོག་ཆེན་པོར་གྱུར་པ་ལ་དེ་ནི་ཟེར་གྱི་རེད་ཟེར་བ་རེད། དེ་ལ་ཡོངས་སུ་མ་བྱང་བ་ནི་སྟེ། དེའི་ནང་ནས་ཡོངས་སུ་བྱང་བ་མ་བྱས་པའི་ཐོགས་བཅས་ཟེར་ན། གང་ཏིང་ངེ་འཛིན་གྱི་དབང་གིས་མ་གྱུར་པའི་གཟུགས་སུ་སྟེ། ཏིང་ངེ་འཛིན་གྱི་སྟོབས་ཀྱིས་གཞན་དུ་འགྱུར་བ་བཏང་མ་ཐུབ་པའི་གཟུགས་དེ་ལ། ཨ་ནི་དེ་ལ་ཡོངས་སུ་བྱང་བ་མ་བྱས་པའི་གཟུགས་ཐོགས་བཅས་ཟེར་གྱི་རེད་ཅེས། ད་འདི་གི་ས་བཅད་གཉིས་པ་དེ་བཤད་པའི་ས་བཅད་གཉིས་པ་མཚན་ཉིད་ཚུལ་གཞན་གྱིས་བཤད་པ་ཟེར། ད་གསུམ་པ། སྔ་མ་ཚུལ་གཞན་གྱིས་བཤད་པ་ནི་ཟེར། སྔ་མ་ཚུལ་བཤད་པ་ནི། ཡང་རབ་ཏུ་འཁྲུགས་པའི་གཞི་ཡིན་པས་ཐོགས་པ་དང་བཅས་པའོ་སྟེ། ཞེ་སྡང་གི་དམིགས་རྐྱེན་ཡིན་མཁན། ཞེ་སྡང་གི་དམིགས་རྐྱེན་ཡིན་མཁན། ཕུང་ཁམས་སྐྱེ་མཆེད་ཀྱི་ཆོས་གསུམ་ཡིད་དུ་མི་འོང་ཆ་དེ། ཨ་ནི་ཐོགས་བཅས་ཡིན་ཟེར་བ་རེད། རབ་ཏུ་འཁྲུགས་པའི་གཞིའི་གནས་ཡིན་པས་ཐོགས་པ་དང་བཅས་པའོ་སྟེ། ད་འདིར་ཡང་ན་རབ་ཏུ་འཁྲུགས་པའི་གཞིའི་གནས་ཡིན་པས་ཐོགས་པ་དང་བཅས་པའོ་སྟེ་ཟེར་བ་རེད། དེ་ནས་ཕུང་པོ་ཡིད་དུ་མི་འོང་བའི་ཆ། ཁམས་ཡིད་དུ་མི་འོང་བའི་ཆ། སྐྱེ་མཆེད་ཡིད་དུ་མི་འོང་བའི་ཆ་དེ་ཐོགས་བཅས་རེད་ཟེར་བ་རེད། ག་རེ་རེད་ཟེར་ན་ཞེ་སྡང་གི་དམིགས་རྐྱེན་རེད་ཟེར་བ། རྒྱུ་མཚན་དེ་འདུག་ཤེས་ན་འགྲིག་གི་རེད། རབ་ཏུ་འཁྲུགས་པའི་གཞིའི་གནས་ཡིན་པས་ཟེར་ན། དེ་རེད། ཡང་རབ་ཏུ་གཞི་ཡིན་པས་ཟེར་དུས་ག་ན་ཐ་མ་ལ་བཞག་ཐོགས་པ་དང་བཅས་པའོ་ཟེར་ན་དེ་ག་སོ་རེད། གཉིས་པ་ལ་ས་བཅད་ལ་བཞག་ད་ཆོས་ཅན་དེ་འདི་རེད་བ། ང་ཚོ་དེ་རེད། ཕུང་པོ་ཡིད་དུ་མི་འོང་བའི་ཆ། ཁམས་ཡིད་དུ་མི་འོང་བའི་ཆ། སྐྱེ་མཆེད་ཡིད་དུ་མི་འོང་བའི་ཆ་དེ་ཐོགས་པ་དང་བཅས་པའོ་དེ་ཐོགས་བཅས་རེད། ག་རེ་རེད་ཟེར་ན། རབ་ཏུ་འཁྲུགས་པའི་གཞིའི་གནས་པའི་ཞེ་སྡང་གི་དམིགས་རྐྱེན་རེད་ཟེར་བ་རེད། ཡང་མཉམ་དུ་བཤད་ན་རེད། ཡང་རབ་ཏུ་འཁྲུགས་པའི་གཞིའི་གནས་ཡིན་པས་ཐོགས་པ་དང་བཅས་པའོ་སྟེ། ཞེ་སྡང་གི་དམིགས་རྐྱེན་ཡིན་མཁན། ཕུང་ཁམས་སྐྱེ་མཆེད་ཀྱི་ཆོས་གསུམ་གྱི་ཡིད་དུ་མི་འོང་བ་ཆགས་ཏེ། ཨ་ནི་ཐོགས་བཅས་ཟེར་བ་ཡིན་ནོ་ཟེར་བ་རེད། ད་དེ་རེད། ད་འདིའི་བར་དུ་གསུམ་པ་ཞེས་ད་མཚན་གཞི་རེད། ཐམས་ཅད་ཀྱང་ཐོགས་པ་དང་བཅས་པ་དག་གོ། ཡང་ན་ཅི་རིགས་སུ་སྦྱར་རོ་སྟེ། ཐམས་ཅད་ཀྱང་ཐོགས་པ་དང་བཅས་པ་དག་གོ་སྟེ། དངོས་བཏགས་མ་ཕྱེད་པར་བཤད་ན། ཕུང་པོ་ཁམས་སྐྱེ་མཆེད་ཐམས་ཅད་ཀྱང་ཐོགས་པ་དང་བཅས་པ་ཡིན་ཟེར་བ་རེད། ཡང་ན་ཅི་རིགས་སུ་སྦྱར་རོ་སྟེ། ཡང་དངོས་བཏགས་ཕྱེ་ནས་བཤད་བཤད་པ་ཡིན་ན། གཟུགས་ཅན་10་ཐོགས་པ་དང་བཅས་པ་མཚན་ཉིད་རེད། གཞན་ཚང་མ་ཐོགས་པ་དང་བཅས་པ་བཏགས་པ་བ་རེད་ཟེར། ད་གཟུགས་ཅན་10་ཟེར་དུས་ག་ལ་ནམ་རྒྱུན་ང་ཚོ་ད་ནི་གཟུགས། སྒྲ། དྲི། རོ། རེག་བྱ་ལྔ་བྱས། མིག་གི་དབང་པོ། རྣ་བའི་དབང་པོ། སྣའི་དབང་པོ། ལྕེ། ལུས་ཀྱི་དབང་པོ། དེ་ལ་གཟུགས་ཅན་10། གཟུགས་ཅན་10་དེ་ཐོགས་པ་དང་བཅས་པ་དངོས་མཚན་ཉིད་པ་ཡིན། གཞན་ཚང་མ་བཏགས་པ་ཡིན་ཟེར་བ། ད་གསུམ་པ་དགོས་པ་རེད། བདག་ལ་ཐམས་ཅད་དུ་གཟུང་བ་མ་ཡིན་མངོན་པར་ཞེན་པ་སྤངས་པའི་ཕྱིར་རོ་སྟེ། བདག་ཁོ་རང་འཛིན་དུས་གཞན་འཛིན་མི་ཐུབ་མཁན་ཅིག་རེད་འདུག་ད་བདག་ཐམས་ཅད་དུ་གཟུང་བ་མངོན་པར་ཞེན་པ་སྤངས་པའི་ཕྱིར། བདག་ཁོ་རང་འཛིན་དུས་གཞན་འཛིན་མི་ཐུབ་མཁན། གཞན་འཛིན་མི་ཐུབ་མཁན་རེད་འདུག་སྙམ་པའི་ཞེན་ཆགས་སྤོང་བའི་ཆེད་དུ་ཐོགས་པ་དང་བཅས་པ་སངས་རྒྱས་ཀྱིས་གསུངས་པ་ཡིན་ནོ་ཟེར་བ་རེད། བདག་ལ་ཐམས་ཅད་དུ་གཟུང་བ་མ་ཡིན་མངོན་པར་ཞེན་པ་སྤང་བའི་ཕྱིར་རོ་སྟེ། བདག་ཟེར་མཁན་དེ་ཁོ་རང་འཛིན་དུས་གཞན་འཛིན་མི་ཐུབ་མཁན་རེད་འདུག་སྙམ་པའི་ཞེན་ཆགས་སྤོང་བའི་ཆེད་དུ་ཨ་ནི་ཐོགས་པ་དང་བཅས་པ་སངས་རྒྱས་ཀྱིས་གསུངས་པ་ཡིན་ནོ་ཟེར་བ་རེད། འོ་འདི་ཤེས་སོང་རེད། ད་དེ་ནས་གཉིས་པ་ཐོགས་པ་མེད་པ་ཤེས་དགོས་རེད་བ། ད་དྲུག་པ་ཤེས་པ་རེད། དྲུག་པ་ཐོགས་པ་མེད་པ་ལ་མཚན་ཉིད་དང་། མཚན་ཉིད་དང་དེ་ནས་དྲི་བ་གཉིས་ཡོད་པས་ན་དང་པོ་དྲི་བ་རེད། ཇི་ལྟར་ན་ཐོགས་པ་མེད་པ་ཡིན་ཟེར་ན། ཐོགས་པ་མེད་པའི་མཚན་ཉིད་ག་རེ་རེད་སྐད་ཆ་དྲིས་པ་རེད། ཐོགས་པ་མེད་པ་ལ་དུ་ཞིག་ཟེར། ཐོགས་པ་མེད་པ་ལ་མཚན་གཞི་ག་ཚོད་ཡོད་ཟེར་དྲིས་པ་རེད། ཅིའི་ཕྱིར་ཐོགས་པ་མེད་པར་བཏགས་ཟེར་ན། ག་རེ་བྱས་ནས་ཐོགས་པ་མེད་པར་སངས་རྒྱས་གསུངས་པ་རེད་ཟེར་དྲིས་པ་རེད། ཨ་ནི་གཉིས་པ་ལན་བཤད་དུས་ལན་ལ་མཚན་ཉིད་མཚན་གཞི་དགོས་པ་གསུམ་ཡོད། དང་པོ་མཚན་ཉིད་ནི་ཟེར། ཐོགས་པ་དང་བཅས་པ་ལ་འདོགས་པ་ནི་ཐོགས་པ་མེད་པའོ་སྟེ། མིག་གི་ཡུལ་དུ་མི་རུང་མཁན་དེ། མིག་གི་ཡུལ་དུ་མི་རུང་མཁན་དེ་ཐོགས་པ་མེད་པའི་མཚན་ཉིད་ཡིན་ཟེར་བ་རེད། ཐོགས་པ་དང་བཅས་པ་ལ་འདོགས་པ་ནི་ཐོགས་པ་མེད་པའོ་སྟེ། མིག་གི་ཡུལ་དུ་མི་རུང་མཁན་དེ་ཐོགས་པ་མེད་པའི་མཚན་ཉིད་ཡིན་ཟེར་བ་རེད། ད་དེ་ནི་མཚན་གཞི་རེད། ཐམས་ཅད་ཀྱི་ཐོགས་པ་མེད་པ་དག་གོ། ཡང་ན་ཅི་རིགས་སུ་སྦྱར་རོ་སྟེ། སྦྱར་རོ་སྟེ། ཐམས་ཅད་ཀྱི་ཐོགས་པ་མེད་དག་གོ་ཟེར། ད་དངོས་བཏགས་མ་ཕྱེ་ན། དངོས་དང་བཏགས་མ་ཕྱེ་བར་བཤད་ན། ཕུང་པོ་ཁམས་སྐྱེ་མཆེད་ཐམས་ཅད་ཀྱི་ཐོགས་པ་མེད་པ་ཡིན་ཟེར་བ་རེད། ཡང་ན་ཅི་རིགས་སུ་སྦྱར་རོ་སྟེ། ཡང་དངོས་བཏགས་ཕྱེ་བཞག་པ་ཡིན་ན། གཟུགས་ཅན་མ་ཡིན་པ་ཐམས་ཅད་ཐོགས་པ་མེད་པ་མཚན་ཉིད་པའི་མཚན་གཞི། གཟུགས་ཅན་10་དེ་གཟུགས་ཅན་མ་ཡིན་པ་བཏགས་པ་བ་ཡིན་ཟེར་བ་རེད། འོ་འདི་ཤེས་སོང་། ད་མདོར་ན་ཡང་ན་ཅི་རིགས་སུ་སྦྱར་རོ་ཟེར་ན། གཟུགས་ཅན་མ་ཡིན་པ་ཐམས་ཅད་ཐོགས་པ་མེད་པ་མཚན་ཉིད་པའི་མཚན་གཞི། གཟུགས་ཅན་10་དེ་གཟུགས་ཅན་མ་ཡིན་པ་བཏགས་པ་བ་ཡིན་ཟེར་བ་རེད། ད་གསུམ་པ་དགོས་པ་རེད། དགོས་པ། བདག་ལ་ཐམས་ཅད་དུ་གཟུང་བར་མངོན་པར་ཞེན་པ་སྤང་བའི་ཕྱིར་རོ་སྟེ། ད་བདག་ཟེར་མཁན་དེ་ཐོགས་མེད་དུ་འགྲོ་མཁན་ཡིན་སྙམ་པའི་ཞེན་ཆགས་སྤོང་བའི་ཆེད་དུ་ཨ་ནི་ཐོགས་པ་མེད་པར་གསུངས་པ་ཡིན་ཟེར་བ་རེད། བདག་ལ་ཐམས་ཅད་དུ་གཟུང་བར་མངོན་པར་ཞེན་པ་སྤང་བའི་ཕྱིར་རོ་ཟེར། བདག་ཟེར་མཁན་དེ་ཐོགས་པ་མེད་པར་འགྲོ་ཐུབ་མཁན་ཅིག་ཡིན་སྙམ་པའི་ཞེན་ཆགས་སྤོང་བའི་ཆེད་དུ་ཨ་ནི་ཐོགས་པ་མེད་པར་སངས་རྒྱས་གསུངས་པ་ཡིན་ཟེར་བ་རེད།